སྡོམ་གསུམ་མཐར་ཕྱིན་བཤད་པ་ལ་རྩ་བའི་ས་བཅད་ལྔ། མཚན་ཉིད་མ་རེད་གསུམ་ཡོད་པའི་ནང་ནས་གསུམ་པ་སྔགས་སྡོམ་བཤད་པ་ལ་སྔགས་སྡོམ་གྱི་མཚན་ཉིད། སྔགས་སྡོམ་གྱི་དབྱེ་བ། སྔགས་སྡོམ་གྱི་ཐོབ་ཚུལ། ཕྱག་ཆེན་གྱི་རྣམ་གཞག་འབྲས་བུ་ས་ཡི་རྣམ་གཞག་དང་བཅས་པ་ལྔ་ཡོད་པའི་ནང་ནས། ཨ་ནི་ལྔ་པ་འབྲས་བུ་སའི་རྣམ་གཞག་བཤད་པ་ནི། ལྗོན་ཤིང་མཛེས་རྒྱན་ལས། གནས་སྐབས་འབྲས་བུ་སློབ་ལམ་ས་12་ཞེས་གསུངས་པ་ལྟར་འདི། དེ་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་བརྩམས་པའི་དེ་རེད། ག་སོ་རེད། མངོན་རྟོགས་ལྗོན་ཤིང་གི་སྡོམ་རེད། སྡོམ་ལས་དེ་གསུངས་པ་རེད། གནས་སྐབས་འབྲས་བུ། ད་བླ་མེད་རྡོ་རྗེ་ཐེག་པའི་ལམ་བཤད་པ་ཡིན་ན། གནས་སྐབས་ཀྱི་ལམ་དང་། གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་གཉིས་ཡོད་པས་ན། གནས་སྐབས་འབྲས་བུ་སློབ་པའི་ལམ། ས་12་ཡོད་པ་ཡིན་ཞེས་གསུངས་པ་ལྟར་དུ། དེ་ནི་གནས་སྐབས་ཀྱི་འབྲས་བུ་བླ་མེད་སློབ་པའི། ད་སློབ་པ་ཟེར་དེ་བླ་མེད་ཀྱི་ཉམས་ལེན། ལམ་ལ་ཉམས་ལེན་བྱེད་ཤེས་པའི་གང་ཟག་དེ་ཚོ་དགོས་རེད། ཨ་ནི་ས་དང་པོ་ནས་ད་དེ་རིང་ཚོགས་ལམ་ནས་བཟུང་ནས། ཨ་ནི་ས་12་པའི་ཕྱེད་ཀ་བར་དུ་དེ་རེད། གནས་སྐབས་འབྲས་བུ་བླ་མེད་ཀྱི་སློབ་པའི་ས་ལ་དབྱེ་བ་ཡིན་ན། ཨ་ནི་ག་ཚོད་ཡོད་རེད་ཟེར་དུས། དེ་ནི་12་བཤད་པ་རེད། ས་དང་པོ་གནས་ཀྱི་ས། ས་གཉིས་པ་ཉེར་གནས་ཀྱི་ས། ས་གསུམ་པ་ཞིང་གི་ས། ས་བཞི་པ་ཉེ་བའི་ཞིང་གི་ས། ས་ལྔ་པ་མཚན་ཐོས་ས། ས་དྲུག་པ་ཉེ་བའི་མཚན་ཐོས་ས། ས་བདུན་པ་འདུས་པའི་ས། ས་བརྒྱད་པ་ཉེ་བའི་འདུས་པའི་ས། ས་དགུ་པ་དུར་ཁྲོད་ཀྱི་ས། ས་10་པ་ཉེ་བའི་དུར་ཁྲོད་ཀྱི་ས། ས་11་པ་འཐུང་གཅོད་ཀྱི་ས། ས་12་པ་ཉེ་བའི་འཐུང་གཅོད་ཀྱི་ས་རྣམས་སུ་ཡོད་པ་ཡིན་ཏེ། དེ་ཡི་ད་དེར་བྱུང་བ་ལ་འདི་འདུལ་བ་གཞུང་ནང་ན། ད་ལྟ་འདི་དེ་ནས་གོ་རིམ་བསྒྲིགས་བཞག་པ་རེད། ད་དཀྲུགས་བཞག་པ་དང་ཏག་ཏག་ཚུར་བསྒྲིགས་བཞག་པ་རེད། གཞན་རྒྱུད་ནང་ལ་གོ་རིམ་དཀྲུགས་པའི་ཚུལ་མང་པོ་ཡོད་རེད། གོ་རིམ་དཀྲུགས་སྐྱོ་དང་འཁྲུག་རྐང་སྟེང་ནས་དཀྲུགས་བཞག་པ་དེ་མང་པོ་ཡོད་རེད། ད་ལྟ་དེ་ཚོ་ཏག་ཏག་བསྒྲིགས་པ་རེད། ཞེས་པ་ཡིན་ཏེ། ཨ་ནི་རྩ་རྒྱུད་བརྟག་པ་གཉིས་པ་འདི་གསུངས་འདུག་ཟེར་བ་རེད། ད་འདི་བརྟག་གཉིས་ནང་ལ་ཁ་ཐུག་ཁོ་རང་དེ་ཚོ་གསུངས་པ་རེད། ཡང་སམ་བུ་རའི་སྒྲ་ནི་དཀྲུགས་ནས་གསུངས་པ་རེད། དེ་འཁྲུག་པའི་ཉེན་ཁ་ཡོད་རེད། ཡིན་ནའི་ད་ལྟ་འདི་སློབ་ལམ་12་དེ་བརྟག་གཉིས་ལས་བྱུང་བ་རེད། རྩ་རྒྱུད་བརྟག་པ་གཉིས་པ་ལས། གནས་དང་ཉེ་བའི་གནས་དང་ནི་ཞེས་པ་ནི། ད་གནས་དང་ཉེ་བའི་གནས་དང་ནི། ཞིང་དང་ཉེ་བའི་ཞིང་དང་ནི། མཚན་ཐོས་ཉེ་བའི་མཚན་ཐོས་ཉིད། དེ་བཞིན་འདུས་པ་ཉེ་འདུས་པ། འཐུང་གཅོད་ཉེ་བའི་འཐུང་གཅོད་དང་། དུར་ཁྲོད་ཉེ་བའི་དུར་ཁྲོད་ཉིད། འདི་རྣམས་ས་ནི་12་ཏེ་ཟེར་དུས། དེ་ནི་སློབ་པའི་ལམ་ས་12་བཤད་པ་རེད་ཞེས་པའི་བར་དང་། བརྟག་གཉིས་ཀྱི་གཞུང་དེའི་དོན། ཨ་ནི་སྡོམ་གསུམ་ཁ་སྐོང་ལ་འདི་གསུངས་པ་རེད། འཕགས་པའི་ས་ལ་ཀྱེ་རྡོ་རྗེ། གནས་སོགས་12་གསུངས་པ་ནི། བྱང་ཆུབ་སེམས་དཔའི་ས་གསུངས་ཕྱིར། སློབ་པའི་ལམ་གྱི་དབྱེ་བ་ཡིན་ཟེར་དུས། ད་ས་འདི་མ་ལམ་ལ་ལྔ་ཡོད་རེད་བ། ལམ་སྐད་ཆ་མི་འདི་ས་རྐྱང་རྐྱང་རེད། བྱས་ཙང་བླ་མེད་འཕགས་པའི་ས་དེ་ལ་ཀྱེ་རྡོ་རྗེ་སྟེ། བརྟག་གཉིས་ནང་དུ་གནས་དང་ཉེ་བའི་ཉེ་གནས་ལ་སོགས་12་གསུངས་པ་ནི་ཟེར་བ་རེད། བྱང་ཆུབ་སེམས་དཔའི་ས་ཟེར་ན། དེ་ནི་བླ་མེད་བྱང་སེམས་འཕགས་པ་རྣམས་ཀྱིས་ཉམས་སུ་ལེན་པའི་ས་ཡིན་པར་གསུངས་པའི་ཕྱིར་ན། དེ་ནི་བླ་མེད་རྡོ་རྗེ་ཐེག་པའི་གནས་སྐབས་འབྲས་བུ་སློབ་པའི་ས་དེ་ལ་སློབ་པའི་ལམ་དབྱེ་བ་12་བཤད་པ་ཡིན་ཞེས་གསུངས་པའི་ཕྱིར་ཟེར་བ། དེ་ལྟ་བུའི་ས་12་པོ་ད་ས་12་པོའི་ས་12་གྲོལ་བྱེད་ཟེར་ན་ཐོབ་བྱེད་རེད། ཐོབ་བྱེད་ཀྱི་ཡུལ་ཅན་གྱི་གྲངས་ནི་ཟེར་བ། དེ་ནས་ས་དང་པོ་གནས་དང་། ས་གཉིས་པ་ཉེ་བའི་གནས་ཀྱི་ས། གྲོལ་བྱེད་ལ་ཡུལ་ཅན་བཞི་བྱུང་བ་རེད། ད་གྲོལ་བྱེད་ཟེར་ན་ཐོབ་བྱེད་འདྲ་བོ་རེད་བ། ཨ་ནི་ས་དང་པོ་གནས་ཀྱི་ས་ཐོབ་པར་ལ། ཨ་ནི་གྲོལ་བྱེད་ཟེར་ན་ཐོབ་བྱེད་ཡུལ་བཞི་ཡོད་རེད། ཨ་ནི་ས་གཉིས་པ་ཉེ་བའི་གནས་ཀྱི་ས། གྲོལ་བྱེད་དམ་ཐོབ་བྱེད་ལ། ཨ་ནི་ཕྱི་རོལ་གྱི་ཡུལ་ཅན། ཕྱི་ནང་གི་ཡུལ་ཅན་བཞི་བྱུང་བ་རེད། ད་དེ་ཕྱི་ལ་ཡུལ་ཅན་བཞི། ནང་ལ་ཡུལ་ཅན་བཞི་ཞེས་འགྲོ་ཡ་རེད། ཡུལ་ཅན་བཞི་ཞེས་ཟེར། དཔེར་ན་གནས་ལ་ཡང་ཕྱི་རོལ་ལ་ཡུལ་ཅན་བཞི། ནང་ལ་ཡུལ་ཅན་བཞི། དེ་ནས་ཉེ་བའི་གནས་ལ་ཡང་ཕྱི་ན་བཞི། ནང་ན་བཞི་ཟེར་བ་རེད། ཡུལ་བཞི། ད་ས་གསུམ་པ། ས་གསུམ་པ་ཞིང་དང་ས་བཞི་པ་ཉེ་བའི་ཞིང་ནས་འགོ་བཙུགས་ནས། དེ་ནས་མཚན་ཐོས་ས། ཉེ་བའི་མཚན་ཐོས་ས། འདུས་པའི་ས། ཉེ་བའི་འདུས་ས། དེ་ནས་ས་དགུ་པ་དུར་ཁྲོད་ཀྱི་ས། ས་10་པ་ཉེ་བའི་དུར་ཁྲོད་ཀྱི་ས་ཡི་བར། ས་བརྒྱད་གྲོལ་བྱེད་ལ། ས་བརྒྱད་ ཐོབ་བྱེད་ལ་ཕྱི་ནང་གི་ཡུལ་ཅན་གཉིས་གཉིས་བྱུང་བ་རེད། གཉིས་གཉིས་ཡོད་ཟེར་བ་རེད། ཨ་ནི་ས་11པ་མཐོང་ཆོས་ཀྱི་ས་དང་ས་12པ་ཉེ་བའི་མཐོང་ཆོས་ཀྱི་ས་དེ་ལ་ཐོབ་བྱེད་ལ་ཕྱི་ནང་གི་ཡུལ་ཅན་བཞི་བཞི་ཡོད་རེད། དེ་འདྲ་བྱས་ན་ཨ་ནི་ཡུལ་ཅན་32ཆགས་པ་རེད། ད་འདི་ཚོ་སྐོར་དུ་དེ་ནས་སྡོམ་གསུམ་ག་ལ་རྒྱས་བཤད་གནང་གི་མ་རེད་གསུངས། གསང་ཆེན་ཡིན་པས་གཞན་དུ་ཤེས་པར་བྱའོ་ཟེར་གསུངས་འདུག་འདི་ནི་འགྲེལ་པའི་ནང་ལ་ཞེ་དྲག་འདི་ཤེས་ཀྱི་མ་རེད་གསུངས་པ་རེད། ད་གང་ལྟར་འདི་རྐང་གྲངས་སྨོས་ན་འགྲིག་གི་རེད། དེ་འདྲ་ཡིན་པ་སྡོམ་གསུམ་ལས་ཁ་སྐོང་རེད། དེ་ཚེ་ཕྱི་ནང་ཡུལ་ཅན་ནི་32བསྡུས་པ་ལས། གནས་དང་ཉེ་བའི་མཐོང་ཆོས་དང་། 12ས་ན་འགྲུབ་པར་གསུངས་ཟེར་དུས། དེ་ནས་སློབ་པའི་ས་12སུ་བྱེད་པ་དུས་དེའི་ཚེ། ཕྱིའི་ཡུལ་པུ་ལི་ར་མ་ལ་སོགས་པ་དང་། ནང་གི་ཡུལ་དེ་ནི་སྤྱི་བོ་ལ་སོགས་པའི་ཡུལ་ཅན་རྣམས། ཡུལ་ཅན་32ཡོད་རེད། 32ན་མཁའ་འགྲོ་མ་32ཡོད་རེད། དེ་རྣམས་དབང་དུ་བསྡུས་པ་ལས་ཨ་ནི་རིམ་པ་བཞིན་དུ་ཉེ་བའི་གནས་དང་། ས་དང་པོ་ཉེ་བའི་གནས་དང་ས་གཉིས་པ་དང་ས་དང་པོ་ཉེ་བའི་གནས་ནས་དེ་ནས་ས་12པ་ཉེ་བའི་མཐོང་ཆོས་ཀྱི་ས་ཞེས་པ་རེད། ཨ་ནི་མཐོང་ཆོས་དང་སློབ་པའི་ལམ་གྱི་ས་12འགྲུབ་པར་གསུངས་པ་རེད་ཟེར་བ་རེད། ཞེས་གསུངས་པའི་ཕྱིར། ད་37བཤད་དགོས་རེད་བ། རྡོ་རྗེ་འཛིན་པའི་ས་སངས་རྒྱས་གོ་འཕང་ཐོབ་དགོས་དུས་ཨ་ནི་གོང་དུ་བཤད་པའི་དེ་ནས་ཡུལ་ཅན་32པོ་དེའི་སྟེང་དུ་ས་13པ་རྫོགས་པའི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་གྲོལ་བྱེད་ཐོབ་བྱེད་ཀྱི་ཡུལ་ཅན་ལྔ་བསྣན་དགོས་རེད། ཨ་ནི་གླིང་བཞི་དང་རི་རབ་བཅས་བསྣན་པས་བླ་མེད་རྣལ་འབྱོར་པའི་རྒྱུད་ལ་བསྣན་བཞག་པ་ཡིན་ན། དེ་ནས་བླ་མེད་ཀྱི་རྣལ་འབྱོར་པ་དེ་ཚོ་གནས་32ལ་སོགས་ལ་སྤྱོད་པ་ལ་འགྱུར་བ་སྤྱོད་པ་ལ་ཕེབས་ཀྱི་ཡོད་རེད། ཨ་ནི་སྤྱོད་པ་ལ་ཕེབས་འགྲོ་དུས་དཔེར་ན་བླ་མེད་ཀྱི་རྣལ་འབྱོར་པ་དང་རྟོགས་པ་དང་ལྡན་པ་དེ་ཚོ་སྤྱོད་པ་ལ་ཕེབས་དགོས་རེད། སྤྱོད་པ་སྐོར་དེ་ཁ་སང་སྡོམ་གསུམ་སྤྱི་དོན་ནང་ཕྱིན་སོང་། སྤྱོད་པ་ལ་ཕེབས་དགོས་རེད། སྤྱོད་པ་ལ་འགྲོ་བའི་སྐབས་སུ་འགྲོ་ས་ག་རེ་ཡུལ་ཅན་37ཡོད་རེད། 37ཡིན་ཏེ་ཟེར་བ་རེད། ད་བླ་མེད་ཀྱི་རྣལ་འབྱོར་པ་རྟོགས་པ་དང་ལྡན་པ་གཅིག་གིས་སྤྱོད་པ་ལ་ཕེབས་ས་ཕྱི་རོལ་ཡུལ་37ཡོད་རེད་ཟེར། དེ་འདྲ་ཡིན་པ་ར་བས་རེད། ས་རྣམས་བགྲོད་པར་བྱ་བ་དང་ཡུལ་རྣམས་དབང་དུ་བསྡུ་བའི་ཕྱིར་གནས་དང་ཟེར་ན། དེ་ནས་ས་13པོ་བགྲོད་པར་བྱ་བ་ཐོབ་པར་བྱ་དགོས་རེད། དེའི་ཆེད་དུ་ཕྱི་ནང་གི་ཡུལ་རྣམས་ཀྱི་དབང་དུ་བསྡུ་དགོས་རེད། དེ་ནས་བསྡུས་སོང་ན་དེ་ནས། དེ་འདྲ་བསྡུས་པར་བྱ་བའི་ཆེད་དུ་གནས་དང་ཉེ་བའི་གནས། གནས་དང་ཉེ་བའི་གནས་ལ་སོགས་པ་ལས་མཆེད་པའི་ཡུལ་ཅན་32དང་དེའི་དོན་རི་རབ་གླིང་བཞི་བསྡོམས་བཞག་པའི་ཡུལ་ཅན་37དུ་རིག་པ་བརྟུལ་ཞུགས་སྤྱོད་གཞིར་གྱུར་ཟེར་ན། དེ་ནས་གསང་སྔགས་ཀྱི་རིག་པ་བརྟུལ་ཞུགས་སྤྱོད་གཞིར་གྱུར་ཏེ། གསང་སྔགས་ཀྱི་རྟོགས་པ་གང་འཚམ་ལྡན་པའི་གང་ཟག་དེས་གསང་སྔགས་བླ་མེད་ཀྱི་ཨ་ནི་སྤྱོད་པ་ལ་གོང་དུ་བཤད་པའི་གནས་37ལ་ཕེབས་ཀྱི་ཡོད་རེད་ཟེར་བ་རེད། ད་ཕེབས་འགྲོ་དུས་དཔེར་ན་ཕྱི་རོལ་ཡུལ་པུ་རི་ར་མ་ལ་སོགས་པ་ཡུལ་བཞི་ན་ས་དང་པོའི་ཚུལ་བཟུང་བའི་མཁའ་འགྲོ་མ་དེ་རྣམས་དབང་དུ་བསྡུ་འགྲོ་དུས་ནང་སྤྱི་བོ་ལ་སོགས་པའི་ཡུལ་བཞིའི་རླུང་སེམས་དབུ་མར་ཐིམ་འགྲོ་གི་རེད། དེ་ནི་ས་དང་པོའི་རྟོགས་པ་སྐྱེ་ཡོང་གི་རེད། དེ་འདྲའི་ཅིག་སྦྱར་འགྲོ་ཡ་རེད་ཞེས་དང་། ཨ་ནི་སྡོམ་གསུམ་ཁ་སྐོང་ལས། ནང་དུ་སྦས་པའི་རྩ་ལྔ་དང་ཕྱི་རོལ་ཡུལ་ཅན་ལྷག་མ་ལྔ། བསྡུས་པའི་13བསྐྱེད་པ་ནི། རྣལ་འབྱོར་ཆེན་པོའི་རྒྱུད་ལས་གསུངས་ཟེར། ནང་དུ་སྦས་པའི་རྩ་ལྔ་གི་རླུང་སེམས་དབུ་མར་ཞུགས་པ་དང་། ཨ་ནི་ཕྱི་རུ་དེ་ནས་ཡུལ་ཅན་གླིང་བཞི་རི་རབ་དང་བཅས་པའི་ལྷག་མ་ལྔའི་མཁའ་འགྲོ་མ་དང་དབང་དུ་བསྡུས་པས་འབྲས་བུ་13རྡོ་རྗེ་སེམས་དཔའི་ས་བསྐྱེད་པ་ནི། རྣལ་འབྱོར་ཆེན་པོ་བླ་མེད་ཀྱི་རྒྱུད་ལས་གསུངས་སོ་ཞེས་གསུངས་པའི་ཕྱིར། འདིར་ཡུལ་ཅན་37གྱི་ངོས་འཛིན་དང་ཕྱི་ནང་སྦྱར་བའི་ཚུལ་ཞིབ་པ་ནི་ཡུལ་དུས་གནས་སྐབས་གང་དུ་ཡང་གྱ་ཚོམ་དུ་ནམ་ཡང་སྨྲ་བར་མི་བྱ་ཟེར་བ། ད་འདིར་སྡོམ་གསུམ་བཤད་པའི་སྐབས་འདིར་ཡུལ་ཅན་37གྱི་ངོས་འཛིན་གསལ་པོ་ཞེ་པོ་ཅིག་འདི་དང་འདི་ཡིན་ཟེར། ཨ་ནི་ཕྱིའི་ཡུལ་ཅན་དང་ནང་གི་ཡུལ་ཅན་སྦྱར་བའི་ཚུལ་ཞིབ་ཆ་ནི་ཡུལ་དུས་གནས་སྐབས་ག་དུས་ཡིན་ན་ཡང་གྱ་ཚོམ་དུ་སྨྲ་བར་མ་བྱ། ད་ག་སེ་ཨ་ནི་ལབ་རུང་གི་མ་རེད་ཞེས་དཔྱོད་ལྡན་བློ་གསལ་དག་ལ་སྙིང་བརྩེ་བའི་བག་ཡོད་ཀྱི་བསླབ་བྱ་ནན་ཏན་དུ་གདམས་སོ་ཟེར་ན། ཤེས་རབ་དང་ལྡན་པ་དེ་ཚོ་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟབ་གཟབ་བྱེད་དགོས་ཀྱི་བསླབ་བྱ་གལ་ཆེན་པོ་བྱས་ནས་གསུངས་པ་ཡིན་ཟེར་བ་རེད། འོ་དེ་རེད། བསམ་གཏན་ཁོ་རང་གིས་གསུངས་འདུག་གསང་ཆེན་གྱི་གནད་དེ་ཚོ་འདི་ལ་བཤད་ཀྱི་མེད་ཟེར་བ་རེད། ད་ཐུན་མོང་དུ་ དེ་ག་སོ་དབང་ཐོབ་པའི་གང་ཟག་ལ་ཐུན་མོང་དུ་བཤད་དུ་རུང་བ་ཙམ་དེ་ཚོ་ནོར་སོང་ན་ཉེན་ཁ་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་སྡོམ་གསུམ་ལ་བཤད་ཤེས་མ་གཏོགས་གསང་ཆེན་དེ་ཚོ་བཤད་ཀྱི་མེད་གསུངས་པ་རེད། དཔེར་ན་ང་ཚོ་སྡོམ་གསུམ་ནང་ལ་བླ་མ་སངས་རྒྱས་ཡིན་ཟེར་གྱི་གསུངས་པ་རེད། ཡིན་ན་ཡང་སངས་རྒྱས་ཡིན་པའི་གནད་དེ་སྡོམ་གསུམ་ནང་ལ་གསུངས་ཡོད་མ་རེད། འོ་དེའི་སོར་གྱིས་དེ་ནས་ད་དཔེར་ན་བླ་མ་སངས་རྒྱས་ཡིན་ཟེར་དེ་དངོས་སུ་ཁོ་རང་བླ་མ་སངས་རྒྱས་ཉིད་ཡིན་ཞུས་བྱ་བ་དབང་བསྐུར་ཐོབ་ནི་ཡིན་ཟེར་དངོས་སུ་གསུངས་པ་རེད་དེ། བླ་མ་སངས་རྒྱས་ཡིན་པའི་གནད་དེ་སྡོམ་གསུམ་རྩ་བའི་ནང་ལ་སྦས་སོང་བ་རེད། དེའི་སྐབས་གཞན་དུ་ཤེས་དགོས་རེད། འོ་དེའི་སོར་བྱས་ཡིན་དུས་ག་ན་ད་ཡུལ་ཅན་37་གྱི་ངོས་འཛིན་གསལ་པོ་ཞེ་པོ་ཅིག་ཨ་ནི་ཕྱི་གི་ཡུལ་ཅན་དང་ནང་གི་ཡུལ་ཅན་སྦྱར་བའི་ཚུལ་ཞིབ་ཆ་ཞེ་པོ་ཅིག་ཡུལ། དུས་གནས་སྐབས་གང་དུ་ཡིན་ན་ཡང་གྱ་ཚོམ་དུ་ཟེར་ན། དེ་ནས་བསམ་བློ་ཞེ་དྲག་མ་བཏང་ནས་དགོས་པ་རྒྱུ་མཚན་ལ་སོགས་པ་ལ་མ་བཏང་ནས་ཧོབ་ཏེ་ག་ལ་ནམ་ཡང་སྨྲ་བར་མི་བྱ་ཞེས་དཔྱོད་ལྡན་བློ་གསལ་དག་ལ་ཤེས་རབ་ལྡན་པའི་སློབ་མ་རྣམས་ལ་ཀུན་སློང་སྙིང་བརྩེའི་སྒོ་ནས་བག་ཡོད་ཀྱི་བསླབ་བྱ་གཟབ་གཟབ་བྱེད་དགོས་པའི་བཀའ་སློབ་ནན་ཏན་དུ་ཟེར་ཏེ་གཟབ་གཟབ་བྱས་ནས་གསུངས་པ་ཡིན་ཟེར་བ་རེད། དེ་ཡང་རབ་དབྱེ་ལས་ད་འདི་རེད། འདི་ནི་ཀུན་ལ་ཤེས་རུང་བའི་འཁྲུལ་པ་རགས་རིམ་ཅི་རིགས་པ་འཕེལ་ན་བསྟན་ལ་གནད་དུ་ནི་བྱེད་རློམ་ཚོགས་ཀྱིས་བཤད་པ་ཡིན་ཟེར་འདི་རེད། སྡོམ་གསུམ་ལ་སོགས་སྡོམ་གསུམ་གཞུང་འདི་རུ་ནི་དབང་ཐོབ་པའི་གང་ཟག་ཀུན་ལ་ཐུན་མོང་དུ་བཤད་དུ་རུང་བའི་དེ་ནི་བཤད་དུ་རུང་བ། དེ་ཚོ་བཤད་ཀྱི་ཡོད་ཟེར་བ་རེད། དེ་ཚོ་ངོ་སྤྲོད་བྱས་བཞག་པ་ཡིན་ན། ཨ་ནི་གསང་སྔགས་དང་འབྲེལ་བའི་འཁྲུལ་བ་རགས་རིམ། གསང་སྔགས་དང་འབྲེལ་བའི་ནོར་བ། དེ་ནི་རོབ་རོབ་ཆེ་ཆེ་ཅི་རིགས་པ་དེ་ཚོ་དང་འབྲེལ་ཡོང་དགོས་རེད། དེ་ཚོ་འབྲེལ་སོང་ན། དེ་ནི་ནོར་བ་དེ་ཚོ་འཕེལ་ན། བོད་དུ་སངས་རྒྱས་བསྟན་པ་ལ་གནོད་པར་མཐོང་ནས། ཨ་ནི་དེ་ནི་གསང་སྔགས་དང་འབྲེལ་བའི་དབང་ཐོབ་པའི་གང་ཟག་ལ། ཐུན་མོང་དུ་ནམ་ཞག་རྒྱུན་ལྡན་དུ་ལག་ལེན་ལ་འཁྱེར་བསྡད་པའི་ནོར་འཁྲུལ་རགས་རགས་དེ་ཚོ་ཨ་ནི་འགོག་པའི་ཚུལ་ཆེ་ལོང་ཙམ་ཞིག་སྡོམ་གསུམ་སྐབས་འདིར་བཤད་པ་ཡིན་ཞེས་གསུངས་པ་ལྟར་དུ། ཨ་ནི་སྡོམ་གསུམ་འཆད་ཉན་གྱི་སྐབས་ཡིན་ནའི་རེད། སྡོམ་གསུམ་དང་འབྲེལ་བའི་དགག་སྒྲུབ་བྱེད་པའི་སྐབས་ཡིན་ནའི་སྡོམ་གསུམ་གྱི་འགྲེལ་བ་དང་དཔེར་ན་སྤྱི་དོན་དང་རྣམ་བཤད་ལ་སོགས་རྩོམ་པའི་སྐབས་ཡིན་ན། དེ་ནི་ཕལ་ཆེར་དུ། ད་ཚང་མའི་སྐབས་སུ་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་ཆོས་སྐད་དག་བག་མེད་པར་འདོན་པར་མི་བྱ། གང་བྱུང་མ་བྱུང་བྲིས་རུང་གི་མ་རེད་ཟེར། ང་སྡོམ་གསུམ་སྤྱི་དོན་བྲིས་ཀྱི་ཡོད། སྡོམ་གསུམ་གྱི་འགྲེལ་བ་བྲིས་ཀྱི་ཡོད་ཟེར་ན་གསང་སྔགས་གསང་ཆེན་གནད་ཚང་མ་བྲིས་རུང་གི་མ་རེད་ཟེར་རེད། ད་བོད་ལ་སྡོམ་གསུམ་འགྲེལ་བ་ནང་ནས་ཀུན་མཁྱེན་གྱི་དེ་ག་སོ་རེད། རྣམ་བཤད་དེ་ཚོ་དང་། པཎ་ཆེན་ངག་དབང་ཆོས་གྲགས་རྣམ་བཤད་དེ་ཚོ་ཁྲིམས་དེ་ཏག་ཏག་འཁེལ་ཡོད་རེད། དེ་མ་ཡིན་པའི་ང་ཚོ་ས་སྐྱའི་གི་སྡོམ་གསུམ་གྱི་འགྲེལ་བ་བྲིས་མཁན་ཚང་མ་འཁྲུགས་སོང་བ་རེད། བཤད་གང་སོ་རེད། སོ་སོའི་གི་ད་ཤེས་ཚད་ཐམས་ཅད་བྲིས་ཤེས་ཀྱི་འདུག་དེ་ནང་ལ་བྲིས་པ་ཅིག་འདྲ་བ་ཞིག་རེད་ཤག་བྱས་ཙང་དེ་ཡིན་དུས་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་ཆོས་སྐད་དག་བག་མེད་པར། དེ་ནས་གཟབ་གཟབ་མ་བྱས། བག་མེད་པར་ཟེར་ན་ད་དེ་རེད། གཟབ་གཟབ་མ་བྱས་ནས་གཟབ་གཟབ་མ་བྱས་ནས་ཨེ་ནི་འདོན་པར་ཟེར་ན་རང་གིས་གཞན་ལ་བཤད་པ། རང་གིས་གཞན་བསྟན་བཅོས་རྩོམ་པ་དེ་ལ་སོགས་མི་བྱ་སྟེ་ཟེར། ག་རེ་ཟེར་ན་དེ་འདྲ་བྱས་ན་གསང་སྔགས་གསང་སྒྲོག་འདྲ་བོ་ཆགས་འགྲོ། གསང་སྒྲོག་ཆགས་ན་ཨེ་ནི་བར་ཆད་ཡོང་གི་རེད་ཟེར་བ་རེད། ག་འདྲ་རེད་ཟེར་ན་བདེ་མཆོག་རྩ་རྒྱུད་ནང་ལ། སྔགས་རྣམས་བག་མེད་པར་འདོན་ན་ཟེར། དེ་ནས་གསང་སྔགས་དེ་ཚོ་དགོས་པ་མེད་པར་གཟབ་གཟབ་མ་བྱས་པར་ཁ་ནས་གང་ཐོན་ཅིག་བཤད་བཞག་པ་ཡིན་ན། དེ་ལ་ང་ནི་མི་གདའ་ཟེར། དེ་འདྲའི་མི་དེ་ལ་བར་ཆད་ཡོང་བའི་སྐབས་སུ་རྡོ་རྗེ་ང་གིས་སྐྱོབ་ཀྱི་མེད་ཟེར་བ་རེད། འོ་ན་བར་ཆད་ག་འདྲས་ཟེར། དེ་འདྲའི་བྱེད་མཁན་དེ་ཚོར་མཁའ་འགྲོ་སྟོང་ཕྲག་དུ་མ་ཡིས་ངན་པའི་བདག་ཉིད་ཟེར། དེ་འདྲའི་གསང་སྔགས་ཁྲོམ་བསྒྲགས་བྱེད་མཁན་མི་དེ་བཟོ་ཟེར་ན་ཨ་ནི་བར་ཆད་བྱས་ནས་ཟད་འགྲོ་གི་རེད་གསུངས་པ་རེད། དེ་གསུངས་པས་དེ་བཞིན་དུ་རྒྱུད་སྡེ་བཞི་ཀུན་ལས་ཀྱང་། གསང་བ་ཚོགས་སུ་སྒྲོག་པ་དག་ལ་གསང་བའི་ས་ཡིན་ས་མ་རེད་གསུངས་པ་དེ་ལ་རྟགས་ཅིག་བརྒྱབ་ནས། དེ་བཞིན་དུ་རྒྱུད་སྡེ་གཞན་ཀུན་ལས་ཀྱང་གསང་བ་ཚོགས་སུ་སྒྲོག་པ། གསང་བ་ཚོགས་སུ་སྒྲོག་པ་དང་ཨ་རྒྱུ་གི་དེ་རྟགས་བརྒྱབ་ནས་གསང་བ་ཚོགས་སུ་སྒྲོག་པ་ཟེར་ན། གསང་སྔགས་དེ་ནས་མི་མང་པོའི་དཀྱིལ་དུ་ཁྲོམ་བསྒྲགས་བྱེད་པ་ལ་དགག་བྱ་ཉེས་དམིགས་སྐྱོན་འབའ་ཞིག་གསུང་གི་མ་གཏོགས་ཡོན་ཏན་སྐོར་གསུང་གི་མི་འདུག་ཟེར་བ་རེད། ཡིན་ན་ཡང་ཕྱིས་ཀྱི་བླ་མ་མང་པོས་ཟེར་ད། ཁོང་བཞུགས་པའི་སྐབས་ཀྱི། པཎ་ཆེན་ངག་དབང་ཆོས་གྲགས་ཁོང་བཞུགས་པའི་སྐབས་ཀྱི་ཕྱིས་ཀྱི་ས་སྐྱ་པའི་བླ་མ་མང་པོས། སྡོམ་གསུམ་རབ་དབྱེ་སྤྱི་དོན་རྩོམ་པ་ན་ཟེར་བ་རེད། རྒྱུད་སྡེའི་ངེས་གསང་གང་རང་གིས་གང་ཤེས་པ་ཀུན། ཡིག་ལམ་དུ་བཀོད་པ་ཟེར་ན། དེ་ནི་རང་གིས་གང་ཤེས་ཚད་ཐམས་ཅད་གསང་སྔགས་ཀྱི་གསང་ཆེན་གནད་ཚང་མ་དེ་ནི་ཡི་གེ་ཐོག་ལ་བྲིས་ཤེས་ཀྱི་འདུག་ཟེར་བ་རེད། དེ་ དངོས་དང་བརྒྱུད་ནས་ཉེས་པ་ཆེན་པོར་གྱུར་པའི་དངོས་སུ་ཉེས་དམིགས་ཆེན་པོ་རེད། བརྒྱུད་ནས་ཉེས་པ་ཆེན་པོ་ཡོད་པ་ཡིན་དུས་དེ་འདྲས་བྱེད་རུང་གི་མ་རེད། ཀུན་ཀྱང་བག་ཡོད་པར་གྱིས་ཤིག་ཟེར། ཚང་མས་གཟབ་གཟབ་བྱེད་རོགས་གྱིས་ཟེར་བ་རེད། ད་དེ་ཁོ་རང་གི་སྡོམ་གསུམ་རྣམ་བཤད་ནང་ལ་འདི་ཚོ་ཚང་མ་སྦས་སོང་བ་རེད། རྩ་ནས་ཡོད་མ་རེད། དེ་འདི་ཚོ་སྐོར་དེ་གལ་ཆེན་པོ་རེད་ཟེར་བ་རེད། དཔེར་ན་དེང་སང་མང་པོ་ཡོང་གི་འདུག་བ། དཔེར་ན་སྤྱོད་འཇུག་ཤེས་རབ་ལེའུ་འདྲ་བཤད་ན་འདི་ཕྱག་ཆེན་འདི་ཤེས་ཀྱི་རེད། རྫོགས་ཆེན་འདི་ཤེས་ཀྱི་རེད་ཟེར་མཁས་མཁས་བྱས་ནས་བཤད་མཁན་མང་པོ་ཡོད་རེད། འདི་ཚོ་ཚང་མ་མ་བྱུང་བ་ཡིན་ས་རེད། ཁོ་ར་ལུགས་སྲོལ་ཏག་ཏག་དང་ར་བླུགས་ས་ར་བླུགས་དགོས། ལུག་བླུགས་ས་ལུག་བླུགས་དགོས་འདུག་ཚང་མ་བསྲེས་ན་འགྲིག་ཡོད་མ་རེད། དེའི་བཟོ་འདྲ་ཅིག་རེད་ཤག་དེ་རེད། ད་བདེ་མཆོག་ཏུ་ཡུལ་24་གསུངས་པ་ནི། ཏོག་ཙམ་མ་འདྲ་བ་རེད། ད་ནི་བརྟག་གཉིས་དང་བདེ་མཆོག་ཏུ་ཡུལ་22་གསུངས་པ་ནི། ག་རེ་གསུངས། ཕ་རོལ་ཏུ་ཕྱིན་པ་དང་སྒོ་བསྟུན་ནས། ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྒོ་བསྟུན་ནས། ཨ་ནི་བྱང་ཆུབ་སེམས་དཔའི་ས་བཅུའི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། ས་བཅུ་བགྲོད་བྱེད་ཟེར་ན་ས་བཅུ་ཐོབ་བྱེད་ཡུལ་ཅན་ལ་22་བརྩིས་པ་རེད་ཟེར། ཕ་རོལ་ཏུ་ཕྱིན་པའི་ས་བཅུ་བགྲོད་བྱེད་དང་ཐོབ་བྱེད་ལ་ཡུལ་ཅན་གྲངས་24་འབྱུང་བ་བརྩིས་པ་གསལ་ལོ་ཟེར་བརྩིས་བཞག་པ་རེད་ཟེར་བ། བྱས་ཙང་དེ་སྐྱོན་གྱི་མ་རེད་ཟེར། འོ་ན་འདི་ནང་ལ་དེ་འདྲའི་ཡུལ་ཅན་24་ནང་ལ། མཐོང་ཆོས་དང་ངེས་པའི་མཐོང་ཆོས་གསལ་པོ་མེད་པ་རེད། ཁས་མི་ལེན་པ་དང་རེད་པས། དེ་འདྲས་མ་རེད་ཟེར། བདེ་མཆོག་རྒྱུད་ལས་མཐོང་ཆོས་དང་ངེས་པའི་མཐོང་ཆོས་ས་མི་ཤེས་པ། ཐ་སྙད་མི་ཤེས་པ་མ་ཡིན་ཏེ། བདེ་མཆོག་རྒྱུད་རྒྱས་པ་ལས་མཐོང་ཆོས་པདྨའི་ཡེ་ཤེས་ཡིན། ངེས་པའི་མཐོང་ཆོས་ཡེ་ཤེས་ཡིན་ཞེས་གསུངས་འདུག་མཐོང་ཆོས་དང་ངེས་པའི་མཐོང་གཉིས་ཆར་གསུངས་འདུག་ཟེར་བ་རེད། ད་འདིའི་སྐབས་སུ་དེ་ནས་འབྲས་བུ་ས་ཡི་རྣམ་གཞག་བཤད་པའི་སྐབས་འདིར་མཁས་པ་ཁ་ཅིག་འདིར་ལབ་འདུག་ཟེར་བ་རེད། ས་དང་པོ་གནས་ཀྱི་ས་ཡིན་ན་ས་རང་དུ། ད་འདི་ཁོ་གི་ལག་པ་ཟིན་ས་སམ་བུ་ཊའི་ལུང་། སམ་བུ་ཊ་གི་ལུང་གཅིག་པོ་ཁྱེར་ཡོང་བ་རེད། དེ་ལག་པ་ཟིན་ས་དེ། དེ་འདི་ཡིན་ཁྱབ་མེད་ཙང་ནས་ས་དང་པོ་དེ་ཕར་ཕྱིན་ཐེག་པའི་ས་དང་པོ། ས་དང་པོ་ལ་གཉིས་ཡོད་རེད་བ། ད་ལྟ་དེ་ག་སོ་རེད། སྔགས་ཀྱི་ས་དང་པོ་དང་ཕར་ཕྱིན་ཐེག་པའི་ས་དང་པོ་ཡོད་རེད། ས་རབ་ཏུ་དགའ་བ་ཟེར་ན་ཕར་ཕྱིན་ཐེག་པའི་ས་རེད། དེ་ཁོས་ད་ལྟ་དེ་སམ་བུ་ཊའི་ལུང་གཅིག་ཁྱེར་ཡོང་དེ་ནི་འདི་ཁྱབ་པ་དེ་བཟུང་སོང་བ་རེད། བྱས་ཙང་ས་དང་པོ་གནས་ཀྱི་ས་ཡིན་ན་ས་རབ་ཏུ་དགའ་བ། རབ་ཏུ་དགའ་བ་ཡིན་པས་ཁྱབ། ཉེ་གནས་ཀྱི་ས་གཉིས་པ། ཉེ་གནས་ཀྱི་ས་ཡིན་ན། སྔགས་ཀྱི་ཉེ་གནས་ཀྱི་ས་ཡིན་ན་ས་གཉིས་པ་དྲི་མ་མེད་ས་ཡིན་པས་ཁྱབ། ག་རེ་ཟེར་ན། དེ་ནས་སམ་བུ་ཊ་ལ་གསུངས་བཞག་གནས་ནི་རབ་ཏུ་དགའ་བ། གནས་ནི་རབ་ཏུ་དགའ་བའི་ས་ཟེར་ན། དེ་ནས་ས་དང་པོ་གནས་ཀྱི་ས་ཡིན་ན་རབ་དགའ་ཡིན་པར་གསུངས་བཞག་འདུག་ཟེར་གྱི་རེད། ད་དེ་ནས་ཉེ་གནས་ཀྱི་ས་ཡིན་ན་ས་གཉིས་པ་དྲི་མ་མེད་པའི་ས་ཡིན་པས་ཁྱབ་པ་རེད། ག་རེ་ཟེར་ན། སམ་བུ་ཊ་དེ་བཞིན་ཉེ་གནས་དྲི་མ་མེད་གསུངས་བཞག་འདུག་ཟེར། འདི་ལག་པ་ཟིན་པ་རེད་ཁོས། དེ་ཁྱབ་པ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ས་རབ་ཏུ་དགའ་བ་ཟེར་ན་ཕར་ཕྱིན་ཐེག་པ་རྐྱང་པ་རེད། ས་དང་པོ་གནས་ཀྱི་ས་ཟེར་ན་སྔགས་དང་འབྲེལ་སོང་བ་དེ་ཁྱབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ནི་སམ་བུ་ཊ་ལ་གོ་རིམ་ས་ཡི་ས་ཅིག་བཤད་པ་དེ་གོ་རིམ་དཀྲུགས་ནས་བཤད་པ་རེད། དེ་ཁོས་བསམ་བློ་མ་བཏང་ན་ངེས་དོན་དུ་ཁས་བླངས་སོང་། ཡང་ཁ་ཅིག་འདི་ལབ་འདུག་ཟེར། མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པའི་དངོས་བསྟན་གྱི་མཚན་རྟོག་ཡིན་ན་ས་དྲུག་པ་ཡིན་པས་ཁྱབ་པ་རེད། ག་རེ་ཟེར་ན། དེ་ནས་མཚན་རྟོག་མངོན་དུ་གྱུར་པ་དེ་ཞེས་གསུངས་འདུག་ཟེར། ད་འདི་ཁོས་ག་རེ་ཧ་མ་གོ་རེད་ཟེར་ན། འདི་སམ་བུ་ཊ་གི་མཚན་རྟོག་མངོན་དུ་གྱུར་པ་ཟེར་ནས་དཀྲུགས་བཞག་པ་རེད། གོ་རིམ་ས་ཡི་གོ་རིམ་དཀྲུགས་བཞག་པ་རེད། དངོས་གནས་བྱས་ན་མཚན་རྟོག་དེ་ས་ལྔ་པ་རེད་དེ། དེ་ནས་བླ་མ་ལ་བླ་མ་རྒྱུད་སྦྱང་བ་བླ་མ་ལ་བསྟེན་དགོས་པ་ལ་སོགས་དགོས་པའི་ཆེད་དུ་གོ་རིམ་དཀྲུགས་བཞག་པ་རེད། བྱས་ཙང་ཁོས་དེ་དངོས་བསྟན་ལ་བསམ་སོང་བ་རེད་བ། བྱས་ཙང་ཁོ་གི་མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པའི་དངོས་བསྟན་གྱི་མཚན་རྟོག་ས་ཡིན་ན་ས་དྲུག་པ་ཡིན་པས་ཁྱབ་པ་རེད། ག་རེ་ཟེར་ན། སམ་བུ་ཊ་ལས་མཚན་རྟོག་མངོན་དུ་གྱུར་པ་དེ་ཞེས་གསུངས་འདུག་ཟེར་བ་རེད། མཚན་རྟོག་མངོན་དུ་གྱུར་པ་ཟེར་ན་གོ་རིམ་དཀྲུགས་པ་རེད། དངོས་གནས་བྱས་ན་མཚན་རྟོག་དེ་ས་ལྔ་པ་རེད། མངོན་དུ་གྱུར་པ་ས་དྲུག་པ་རེད་དེ་གོ་རིམ་དཀྲུགས་ནས་གསུངས་བཞག་པ་རེད། དེ་ཁོས་རྒྱུས་མ་བྱུང་བ་རེད། ཡང་ཁོ་གི་དེའི་དངོས་བསྟན་གྱི་ངེས་པའི་མཚན་རྟོག་ཟེར་ན་ད་མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པ་དེའི་དངོས་བསྟན་གྱི་ངེས་པའི་མཚན་རྟོག་ཡིན་ན་ས་ལྔ་པ་ཡིན་པས་ཁྱབ་པ་རེད། ག་རེ་ཟེར་ན། ངེས་པའི་མཚན་རྟོག་སྦྱང་དཀའ་བ་ཟེར་ན་སྦྱང་དཀའ་བ་ས་ལྔ་པ་རེད་བ་ཅེས་གསུངས་འདུག་ཟེར་བ་རེད། འོ་དེ་གི་དངོས་བསྟན་དེ་ག་སོ་རེད། གཞུང་གི་དངོས་བསྟན་དེ། གོ་རིམ་དཀྲུགས་བཞག་པ་ཡིན་པར་རྐང་སྟེང་ནས་དཀྲུགས་བཞག་པ་ཡིན་པ་ཧ་མ་གོ་ན་ཁ་ཐུག་ལབ་བཞག་པ་རེད། བྱས་ཙང་། སྐབས་འདིར་ཁ་ཅིག་ས་དང་པོ་གནས་ཀྱི་ས་ཡིན་ན་ས་རབ་ཏུ་དགའ་བ་ཡིན་པས་ཁྱབ། ཉེ་གནས་ཀྱི་ས་ཡིན་ན་ས་བརྒྱད་པ་དྲི་མ་མེད་པའི་ས་ཡིན་ཁྱབ། ཁ་ཅིག་མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པའི་དངོས་བསྟན་གྱི་མཚན་རྟོག་ས་ཡིན་ན་ས་དྲུག་པ་ཡིན་པས་ཁྱབ། དེའི་དངོས་བསྟན་གྱི་ག་སོ་རེད། ངེས་པའི་མཚན་རྟོག་ས་ལྔ་པ་ཡིན་པས་ཁྱབ། དེ་རྒྱུ་མཚན་ག་རེ། ཚང་མ་ལ་རྒྱུ་མཚན་དེ་རེད། སམ་བུ་ཊའི་ལུང་དེ་འདྲ་བ། སམ་བུ་ཊ་ལས་གནས་ནི་རབ་ཏུ་དགའ་བའི་ས། དེ་བཞིན་ཉེ་གནས་དྲི་མ་མེད་ཅེས་དང་། ཨ་ནི་སམ་བུ་ཊ་ལས་མཚན་རྟོག་མངོན་དུ་གྱུར་པ་མངོན་དུ་ས་དྲུག་པ་རེད། ངེས་པའི་ཚིག་ཏུ་སྦྱང་དཀའ་བ་ས་ལྔ་པ་ཡིས་གསུངས་པའི་ཕྱིར་ཟེར་བ་ནི་མི་འཐད་དེ་ཟེར་བ་རེད། ད་དེ་འགྲིག་མི་འདུག་ས་ཞེས་མི་འཐད་དེ་ས་མི་འཐད་དེ། དང་པོ་ལ་དམ་བཅའ་དང་པོ་ས་དང་པོ་གནས་ཀྱི་ས་ཡིན་ན་ས་རབ་ཏུ་དགའ་བའི་ས་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། དེ་ཁོ་མ་འགྲིག་པ་ཆགས་པ་ཆོས་ཅན་དེ་གི། འོ་ན་སྔགས་གང་ཡིན་ཟེར་ན་ཁྱབ་ན་སྔགས་སྡོམ་དེ་སྔགས་སྡོམ། ད་འདི་སྔགས་སྡོམ་ཟེར་དུས་དོན་དག་སྡོམ་དེ་དོན་དག་མེད། དངོས་གནས་བྱས་ན་གསང་སྔགས་འོག་གི་འགྲོ་ན་གསང་སྔགས་བླ་མེད་ཀྱིས་འགྲོ་དགོས་འདུག་དེ་ང་ཚོ་རྟགས་རྒྱག་རྒྱུ་རེད་ད་འདི། སྡོམ་དེ་མ་བྱུང་བ་རེད། ད་སྡོམ་དེ་དགོས་ཚར་ན་རྟགས་བརྒྱབ། ད་འདི་ལ་དངོས་གནས་བྱས་ན་འོག་གི་ཆོས་ཅན་དེར་ལྟ་ན། དེ་འོག་གི་ཆོས་ཅན་འགྲོ་འོག་གི་ཆོས་ཅན་དེ་དམ་བཅའ་དང་པོ་ཡིན་ན་གཅིག་པ་གཅིག་རྐྱང་རེད་ག་ཚོད་རེད། དམ་བཅའ་དང་པོ་དེ་གཅིག་པ་གཅིག་རྐྱང་རེད་ག་ཚོད་ན། དམ་བཅའ་དང་པོ་གཉིས་པ། ས་དང་པོ་རབ་གནས་ཀྱི་ས་ཡིན་ན་རབ་ཏུ་དགའ་བ་ཡིན་པས་ཁྱབ། ཉེར་གནས་ཀྱི་ས་ཡིན་ན་ས་གཉིས་པ་དྲི་མ་མེད་ཁྱབ་སོང་ཆོས་ཅན་འགྲོ་སྟངས་གཅིག་ཡོང་དགོས་རེད་བ། བྱས་ཙང་འདི་ལ་སྔགས་སྡོམ་དགོས་ཡ་མ་གསང་གའུ་གསང་སྔགས་སང་ཆད་སོང་རེད། གསང་སྔགས་བླ་མེད་ཀྱི་ས་དང་པོའི་ཡེ་ཤེས་ཆོས་ཅན་ཟེར་རེད། སྡོམ་དེ་ཕར་བཀོག་དེ་ནས་སྔགས་དགོངས་ལ་གའུ་གསང་སྔགས་གསང་སྔགས་བླ་མེད་ཀྱི་ས་དང་པོའི་ཡེ་ཤེས་ཆོས་ཅན། ཨ་ནི་ས་དང་པོ་རབ་ཏུ་དགའ་བའི་ས་ཡིན་པས་ཁྱབ་པ་དེར་ཐལ། ས་དང་པོ་གནས་ཀྱི་ས་ཡིན་པ་དེའི་ཕྱིར་ཏེ་ཟེར་རྟགས་འགྲིག་པོ་དེ་ཕྱིར་ཏེ། བླ་མེད་ས་དང་པོ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་ན་ད་ས་རབ་ཏུ་དགའ་བ་ཆོས་ཅན་དེ་ས་རབ་ཏུ་དགའ་བ་ཡིན་པས་ཁྱབ་པར་ཐལ་ཟེར་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་ཨ་ནི་དེ་ནི་འདོད་ལན་སྤྲད་རུང་གི་མ་རེད། འོ་ན་དེ་ཆོས་ཅན་ཟེར་ན་གསང་སྔགས་བླ་མེད་ཀྱི་ས་དང་པོའི་ཡེ་ཤེས་དེ་ཆོས་ཅན། འོ་ན་ཕར་ཕྱིན་ཐེག་པ་ནས་བཤད་པའི་ས་དང་པོ་ཡིན་པར་ཐལ། ས་རབ་ཏུ་དགའ་བ་ཡིན་པས་ཁྱབ་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ཁྱབ་སྟེ་ཟེར། ས་དང་པོ་རབ་ཏུ་དགའ་བའི་ས་ཡིན་ན་ཕར་ཕྱིན་ཐེག་པ་ནས་ཕར་བཤད་པའི་ས་དང་པོ་ཡིན་པས་ཁྱབ་པ་ཡོད་དེ། ས་དང་པོ་རབ་ཏུ་དགའ་བའི་རྣམ་བཤད་ནི་ཕ་རོལ་ཏུ་ཕྱིན་པའི་ལུགས་ཁོ་ན་མ་གཏོགས་གསང་སྔགས་ལ་དེ་འདྲའི་བཤད་ལུགས་ཡོད་མ་རེད་ཟེར་བ་རེད། ད་གོང་དུ་འདོད་ན་གོང་དུ་འདོད་ན་ཟེར་དུས། ཕར་ཕྱིན་ཐེག་པ་ནས་བཤད་པའི་ས་དང་པོ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཆོས་ཅན་རང་ཅག་གསང་སྔགས་བླ་མེད་ཀྱི་ས་དང་པོའི་ཡེ་ཤེས་དེ་ཆོས་ཅན། ཨ་ནི་ཕར་ཕྱིན་ཐེག་པ་ནས་བཤད་པའི་ས་དང་པོ་དེ་མ་ཡིན་པར་ཐལ། བླ་མེད་ཐུན་མོང་མ་ཡིན་པའི་ས་དང་པོ་ཡིན་པའི་ཕྱིར་ཏེ། གནས་སོགས་12ཀྱི་ནང་ཚན་དུ་གྱུར་པའི་གནས་ཞེས་པའི་ས་དང་པོ་དེ་ཡིན་པའི་ཕྱིར་བླ་མེད་ཀྱི་ས་དང་པོ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། དེ་གསལ་པོ་རེད། རྙོག་དྲ་གང་ཡང་མ་རེད། གོ་བདེ་པོ་འདུག་གསལ་པོ་རེད། ད་ཁྱབ་པ་གཉིས་པ་ཡིན་ནའི་གོང་ལ་ཆོས་ཅན་དེ་ཡི་གེ་དེ་འཁྲུགས་སོང་བ་རེད། ག་རེ་ཟེར་ན་འདི་ལ། འདི་གི་ཁྱབ་པ་དང་པོ་དང་ཁྱབ་པ་གཉིས་པ་དེ་གཅིག་པ་གཅིག་རྐྱང་ཡིན་དུས་ཆོས་ཅན་གཅིག་པ་སླེབས་དགོས་རེད། ཆོས་ཅན་གཅིག་པ་སླེབས་དགོས་རེད། ས་དང་པོའི་ཡེ་ཤེས་ས་གཉིས་པའི་ཡེ་ཤེས་ཟེར་བྱས་ཙང་འདི་ལ་ཏག་ཏག་རེད། གཉིས་པ་ལ་ཟེར་ན། ཉེར་གནས་ཀྱི་ས་ཡིན་ན་ས་གཉིས་པ་དྲི་མ་མེད་པའི་ས་ཡིན་པས་ཁྱབ་ཟེར་བ་རེད། དེ་ལ་ཨ་ནི་མ་འགྲིག་པ་དེ་གསང་སྔགས་བླ་མེད་ཀྱི་ས་གཉིས་པའི་དེ་ད་འདི་ལ་གསང་སྔགས་བླ་མེད་ཀྱི་ས་གཉིས་པའི་ཡེ་ཤེས་ཆོས་ཅན་ཟེར་བ་དེ་གོང་ལ་གཅིག་པ་གཅིག་རྐྱང་རེད། གསང་སྔགས་བླ་མེད་ཀྱི་ས་དང་པོའི་ཡེ་ཤེས་ཆོས་ཅན་ཟེར་འགྲོ་དགོས་རེད། བྱས་ཙང་གོང་དུ་གསང་སྔགས་གསང་ཟེར་ན་100%་གའུ་གསང་སྔགས་གསང་སྡོམ་དེ་ཕར་བཀག་དེ་འགྲོ་ཡ་རེད། ཨ་ནི་གསང་སྔགས་བླ་མེད་ཀྱི་ས་གཉིས་པའི་ཡེ་ཤེས་ད་འདི་གཅིག་པ་གཅིག་རྐྱང་རེད། གསང་སྔགས་བླ་མེད་ཀྱི་ས་གཉིས་པའི་ཡེ་ཤེས་དེ་ཆོས་ཅན། ས་གཉིས་པ་དྲི་མ་མེད་པའི་ས་ཡིན་པར་ཐལ། ཉེར་གནས་ཀྱི་ས་ཡིན་པ་དེའི་ཕྱིར། རྟགས་རིགས་འགྲེ། རྟགས་གྲུབ་ལ་སོགས་རིགས་གོང་དུ་བཤད་རིགས་པ་འགྲེ་རྒྱུ་རེད། འགྲེ་སྟངས་གཅིག་པ་གཅིག་རྐྱང་རེད། ད་ཉེར་གནས་ཀྱི་ས་ཡིན་དེའི་ཕྱིར་ཟེར་བ་དེའི་ཕྱིར་ཕྱིན་ཚར་བ་དེའི་ཕྱིར། དེའི་ཕྱིར་དེའི་ཕྱིར་ཏེ། བླ་མེད་ཀྱི་ས་གཉིས་པ་ཡིན་པས་ད་གོང་དུ་བཤད་པ་ནང་བཞིན་རེད། དེ་ནས་ཉེར་གནས་ཀྱི་ས་དང་པོ་འདིར་བ་ག་སོ་རེད། ས་གཉིས་པ་ས་འདི་ས་གཉིས་པ་ཉེར་གནས་ཀྱི་ས་ཡིན་པ་དེའི་ཕྱིར་ཏེ་བླ་མེད་ཀྱི་ས་གཉིས་པ་ཡིན་པའི་ཕྱིར་ཟེར་བ། རྩ་བར་འདོད་ན་ཨ་ནི་དེ་ཆོས་ཅན། རྩ་བར་འདོད་ན་ཟེར་དུས་དེ་ནས་རྩ་བར་འདོད་ན་ཟེར་ད། ས་གཉིས་པ་དྲི་མ་མེད་པའི་ས་ཡིན་པར་ཐལ་ཟེར་བ་ལ་ཨ་ནི་རྩ་བར་འདོད་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན་ཟེར་ན་གསང་སྔགས་བླ་མེད་ཀྱི་ས་གཉིས་པའི་ཡེ་ཤེས་དེ་ཆོས་ཅན། ཕར་ཕྱིན་ཐེག་པ་ནས་བཤད་པའི་ས་གཉིས་པ་ཡིན་པར་ཐལ། ཨ་ནི་ས་གཉིས་པ་དྲི་མ་མེད་པ་ཡིན་པར་འདོད་པའི་ཕྱིར། ཁྱབ་པ་ཡོད་པ་ཡིན་ཏེ་ས་གཉིས་པ་དྲི་མ་མེད་པའི་རྣམ་གཞག་ནི་ཕ་རོལ་ཏུ་ཕྱིན་པའི་ལུགས་ཡིན་པའི་ཕྱིར། གོང་དུ་འདོད་ན་དེ་མ་ཡིན་པར་ཐལ། བླ་མེད་ཐུན་མོང་མ་ཡིན་པའི་ས་གཉིས་པ་ཡིན་པའི་ཕྱིར་ཏེ། གནས་སོགས་བཅུ་ཡི་ནང་ཚན་དུ་གྱུར་པའི་ས་གཉིས་པ་ཡིན་པའི་ཕྱིར་ཏེ། བླ་མེད་ཀྱི་ས་གཉིས་པ་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། དེ་གོ་བདེ་པོ་རེད། རིགས་པ་འདྲེན་ན་གཅིག་པ་གཅིག་རྐྱང་རེད། གསུམ་པ་ལ་ཟེར་ཁོ་ཁག་མེད་པ་རེད། ག་རེ་ཟེར་ན། སམ་བུ་ཊ་ན་སམ་བུ་ཊ་ནང་ལ་དེ་ནས་ས་ག་སོ་རེད། མཚན་ཐོ་དེ་ས་དྲུག་པ་ཡིན་གསུངས་བཞག་པ་རེད། ཉེ་བའི་མཚན་ཐོ་དེ་ས་ལྔ་པ་ཡིན་གསུངས་བཞག་པ་རེད། འདི་ཁག་མེད་པ་ཁོ་སློབ་སྦྱོང་མ་བྱས་དུས་འཁྲུགས་སོང་བ་རེད། ད་གསུམ་པ་ལ་འདི་རེད་བ། གསུམ་པ་ཟེར་ན། མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་མཚན་ཐོའི་ས་ཡིན་ན་ས་དྲུག་པ་ཡིན་པས་ཁྱབ་ཟེར་བ་དེ་མ་བྱུང་བ་རེད། འདི་གོ་རིམ་དཀྲུགས་སོང་བ་རེད་བ། དེ་རེད། ད་འོ་ན་དེ་འདྲ་ཁྱབ་པར་ཁས་བླངས་ན་བླ་མེད་ཀྱི་ས་ལྔ་པའི་ཡེ་ཤེས་ཆོས་ཅན་ཟེར་གོ་ངོ་མ་བྱས་ན། དེ་ནས་མཚན་ཐོ་དེ་ས་ལྔ་པ་རེད། ཉེ་བའི་མཚན་ཐོ་དེ་ས་དྲུག་པ་རེད་དེ། སམ་བུ་ཊ་ལ་གོ་རིམ་དཀྲུགས་བཞག་པ་རེད། དཀྲུགས་ནས་འདི་བྱུང་བ་རེད། ད་ཁོ་གི་ཁྱབ་པ་སོང་བ་དེ་ཁྱབ་པ་དེ་གཏོར་དགོས་དགོས་པ་ཡིན་དུས་ཨ་ནི། བླ་མེད་ཀྱི་ས་ལྔ་པའི་ཡེ་ཤེས་དེ་ཆོས་ཅན། ད་ཁོ་ལ་འོ་ན་ས་དྲུག་པ་ཡིན་པས་ཁྱབ་པ་དེར་ཐལ། མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་མཚན་ཐོའི་ས་ཡིན་པ་དེའི་ཕྱིར། རྟགས་མ་གྲུབ་ཟེར་ན་ཆོས་ཅན་དེ་དེ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་ནི། ད་འདི་རྟགས་མ་གྲུབ་ཟེར་ན་ཆོས་ཅན་རང་འཇགས་རེད། ས་ལྔ་པའི་ཡེ་ཤེས་དེ་ཆོས་ཅན། ད་འདི་རྟགས་གྲུབ་ཆོས་ཅན། དེ་ནས་མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་ས་ཡིན་པར་ཐལ། དངོས་བསྟན་གྱི་མཚན་ཐོའི་ས་གཉིས་པ་དེ་རུ་ད་འདི་ལ་རྟགས་མ་གྲུབ་བར་དུ་ཕྱིན་པ་རེད། ད་འདི་ལ་ཆོས་ཅན་རང་འཇགས། བླ་མེད་ཀྱི་ས་ལྔ་པའི་ཡེ་ཤེས་ཆོས་ཅན། མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་མཚན་ཐོའི་ས་ཡིན་པར་ཐལ། ཨ་ནི་གནས་སོགས་བཅུ་ཡི་ནང་ཚན་དུ་གྱུར་པའི་ཨ་ནི་ས་ལྔ་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་ལ་བཀོད་པ་དེ་ཡིན་པའི་ཕྱིར་ཟེར་བ་འདི་བ་འགྲིག་པ་རེད། འདི་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ད་ས་ལྔ་པའི་ང་རང་ཚོ་ས་ལྔ་པ་དེ་ས་ལྔ་པ་དེ་མཚན་ཐོ་ལ་སྦྱར་དགོས་རེད། སྦྱར་དགོས་རེད། ཁོས་ས་དྲུག་པ་དེ་མཚན་ཐོ་རེད། དེ་མ་བྱུང་བ་རེད། བྱས་ཙང་དེ་ཡིན་གཅིག་རེད། ད་རྩ་བར་འདོད་ན་ཟེར་ན། ས་ལྔ་པའི་ཡེ་ཤེས་ཆོས་ཅན། ས་དྲུག་པ་ཡིན་པས་ཁྱབ་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན། ཨ་ནི་དེ་ཆོས་ཅན་ཟེར། བླ་མེད་ཀྱི་ས་ལྔ་པའི་ཡེ་ཤེས་དེ་ཆོས་ཅན། འོ་ན་ཉེ་བའི་ས་ཡིན་པར་ཐལ། ཉེ་བའི་མཚན་ཐོའི་ས་ཡིན་པར་ཐལ། ས་དྲུག་པ་ཉེ་བའི་མཚན་ཐོའི་ས་ཡིན་པར་ཐལ། ས་དྲུག་པ་ཡིན་པར་ཁྱབ་པར་འདོད་པ་གང་ཞིག་བླ་མེད་ཀྱི་ས་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི། ཉེ་བའི་མཚན་ཐོའི་ས་ཡིན་པར་ཐལ་ཟེར་བ་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། ཆོས་ཅན་ག་རེ། ཆོས་ཅན་དེ་ནི་བླ་མེད་ཀྱི་ས་ལྔ་པའི་ཡེ་ཤེས་དེ་ཆོས་ཅན། ཉེ་བའི་མཚན་ཐོའི་ས་དེ་མ་ཡིན་པར་ཐལ། ཁྱོད་མཚན་ཐོའི་ས་ཡིན་པའི་ཕྱིར། བླ་མེད་ཀྱི་ས་ལྔ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད་འགྲོ། ད་དམ་བཅའ་བཞི་པ་ལ་ད་གཅིག་ད་འགྲོ་སྟངས་གཅིག་པ། དམ་བཅའ་བཞི་པ་ལ། མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་ཉེ་བའི་མཚན་ཐོའི་ས་ཡིན་ན་ས་ལྔ་པ་ཡིན་པས་ཁྱབ་ཟེར་བ་དེ་ལ། ད་ཆོས་ཅན་ད་འདི་ས་དྲུག་པ་མ་སླེབས་རང་སླེབས་རེད། ཁོས་གོ་རིམ་འཁྲུགས་སོང་བ་རེད། ཡིན་དུས། ཨ་ནི་འོ་ན་བླ་མེད་ཀྱི་ས་དྲུག་པའི་ཡེ་ཤེས་ཆོས་ཅན། དེར་ཐལ་ཟེར་དུས། ས་ལྔ་པ་ཡིན་པས་ཁྱབ་པ་དེར་ཐལ། དེ་ནི་དེའི་ཕྱིར་མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི་ཉེ་བའི་མཚན་ཐོའི་ས་ཡིན་པ་དེའི་ཕྱིར་ཟེར་བ་རེད། ཨ་ནི་རིགས་གཅིག་པར་ཐལ་ལོ་ཟེར། རྩ་བར་འདོད་ན་ཟེར། འདི་མན་ཆད་རིགས་གཅིག་པ་རེད་ཟེར། རིགས་གཅིག་པར་ཐལ་ལོ་ཟེར་ན་རིགས་པ་འགྲེལ་བཤད་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་འགྲོ་ན་ང་ཚོ་དེ་རེད་བ། ད་དེའི་ཕྱིར་པོ་དེ་བྲིས་འདུག་མ་གྲུབ་ན། དེ་ནས་མ་གྲུབ་ན་ད་ཆོས་ཅན་ག་རེ། དེ་ཆོས་ཅན་དེ་འདི་རེད་བ། ཆོས་ཅན་དེ། བླ་མེད་ཀྱི་ས་དྲུག་པ་ཆོས་ཅན། ཉེ་བའི་མཚན་ཐོ་ཉེས་པའི་མཚན་ཐོ་དང་ཞེས་པའི་དངོས་བསྟན་གྱི། དེ་ནས་ཉེ་བའི་མཚན་ཐོ་ཡིན་པ་དེར་ཐལ། ཉེ་བའི་མཚན་ཐོ་ཡིན་པ་དེར་ཐལ། དེ་ནས་གནས་སོགས་བཅུའི་ནང་ཚན་དུ་གྱུར་པའི་ས་དྲུག་པ་དེ་ཡིན་པའི་ཕྱིར་ཏེ། རྩོད་གཞི་ཡིན་པའི་ཕྱིར་ཟེར་དགོས། རྩ་བར་འདོད་ན་ཟེར་ན། ཨ་ནི་ས་ལྔ་པ་ཡིན་པས་ཁྱབ་པར་ཐལ་འདོད་ཟེར་བ་ཡིན་ན། ད་དེ་ཆོས་ཅན། ཆོས་ཅན་རང་འཇགས་རེད། ད་གིན་དེ་བླ་མེད་ཀྱི་ས་དྲུག་པའི་ཡེ་ཤེས་དེ་ཆོས་ཅན། ཆོས་ཅན་དེ་ཡེ་ཤེས་དེ་ཆོས་ཅན། འོ་ན་དེ་ནི་ག་སོ་རེད། མཚན་ཐོའི་ས་ཡིན་པར་ཐལ། མཚན་ཐོའི་ས་ཡིན་པར་ས་དྲུག་པ་ཡིན་པར་ཁྱབ་པར་འདོད་པ་གང་ཞིག་བླ་མེད་ཀྱི་ས་ཡིན་པའི་ཕྱིར། མཚན་ཐོའི་ས་ཡིན་པར་ཐལ་འདོད་ཟེར་བ་ཡིན་ན་ཆོས་ཅན་རང་འཇགས། ཨ་ནི་བླ་མེད་ཀྱི་ས་དྲུག་པའི་ཡེ་ཤེས་དེ་ཆོས་ཅན། མཚན་ཐོའི་ས་དེ་མ་ཡིན་པར་ཐལ། དེ་ནི་ཉེ་བའི་མཚན་ཐོའི་ས་ཡིན་པའི་ཕྱིར་ཏེ། བླ་མེད་ཀྱི་ས་དྲུག་པ་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། འོ་དེ་གཅིག་པ་གཅིག་ཡིན་ན་གོ་བདེ་པོ་རེད། ད་ལུང་དོན་ནི་ཟེར་བ་ན་སམ་བུ་རའི་ལུང་དོན་དེ་ག་རེ་ཟེར་བ་རེད། སམ་བུ་རའི་ལུང་དེ་ག་རེ། སམ་བུ་རའི་དེ་ལུང་གི་དོན་ད་ལྟ་དེ། གནས་ནི་རབ་ཏུ་དགའ་བའི་ས། དེ་བཞིན་མཚན་ཐོ་དྲི་མ་མེད་ཞེས་པ་དང་། མཚན་ཐོ་མངོན་དུ་གྱུར་པ་དེ། ཉེ་བའི་མཚན་ཐོ་སྦྱང་དཀའ་བ་ཞེས་ལ་སོགས། སམ་བུ་རའི་ལུང་གི་དོན་དེ་ག་རེ་ཟེར་ན། འདི་གོ་རིམ་དཀྲུགས་བཞག་པ་རེད་ཟེར། གོ་རིམ་དཀྲུགས་བཞག་པ་རེད། གོ་རིམ་དཀྲུགས་བཞག་པ་ལ་ས་རེད་ཟེར་བ་བྱས་ཙང་འདི་ལུང་དེ་དོན་ནི། ཕ་རོལ་ཏུ་ཕྱིན་པའི་ས་དང་ཕ་རོལ་ཏུ་ཕྱིན་པའི་ས་དང་པོ་དང་རྡོ་རྗེ་ཐེག་པའི་ས་དང་པོ་གཉིས་ད་དེ་སྦྱར་དགོས་རྒྱུ་མཚན་དེ་སྦྱར་དགོས་རྒྱུ་མཚན་འདྲ་པོ་དེ་ག་རེ་རེད། གནས་ནི་རབ་ཏུ་དགའ་བའི་ས་ཟེར་འདིར་སྦྱར་བ། སྦྱར་དགོས། འདིར་ཕ་རོལ་ཕྱིན་པའི་ས་དང་པོ་རྡོ་རྗེ་ཐེག་པའི་ས་དང་པོ་གཉིས། དེ་ནས་གནས་ཀྱི་ས་དང་ས་རབ་ཏུ་དགའ་བའི་ས་གཉིས་ཀ་ཡིན་ཞེས་པའི་དོན་མ་རེད་ཟེར་བ་རེད། མ་ཡིན་ལ་ཟེར། ད་མ་ཅིག་དགོས་ས་རེད་བསམ་གྱི་འདུག་དེ་ནི་རྟགས་དང་མ་རྟགས་དགོས་ས་རེད་བསམ་གྱི་འདུག་འདི་དོན་དག་ག་རེ། གནས་ནི་རབ་ཏུ་དགའ་བའི་ས་ཟེར་ཏེ། དེ་ནི། དོན་དག་དེ་དེ་ནས་ཕ་རོལ་ཏུ་ཕྱིན་པའི་ས་དང་པོ་དང་རྡོ་རྗེ་ཐེག་པའི་ས་དང་པོ་གཉིས་གནས་ཀྱི་ས་ཡང་ཡིན། རབ་ཏུ་དགའ་བའི་ས་ཡང་ཡིན་ཟེར་བའི་དོན་དག་བཤད་མ་རེད་ཟེར་བ་རེད། ད་དེ་བཤད་ན་ཁྱབ་པ་རེད། དེ་ཁྱབ་པར་བྱེད་པའི་དོན་མ་ཡིན་ལ་ཟེར་བ་རེད། འོ་ན་ཅི་ཞིག་འོ་ན་ག་རེ་རེད། འབྲེལ་བ་དེ་ག་རེ་རེད་ཟེར་ན། རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་ས་དང་པོ་ལ་གནས་ཀྱི་མིང་གི་ས་བཏགས་པ་དེ། ད་རྡོ་རྗེ་ཐེག་པའི་ས་དང་པོ་ལ་གནས་ཀྱི་ས་ཡི་གནས་ཀྱི་མིང་བཏགས་པའི་ས་དེ་ཟེར་བ་རེད། རྡོ་རྗེ་ཐེག་པ་ས་དང་རྡོ་རྗེ་ཐེག་པའི་ས་དང་པོ་ལ་ཟེར་འདི་དེ་རེད། ཐེག་པའི་ཟེར་ཏེ་འ་གི་གུ་འི་ཆད་པ་རེད། རྡོ་རྗེ་ཐེག་པའི་ས་དང་པོ་ལ་གནས་ཀྱི་མིང་བཏགས་པའི་ས། གནས་ཀྱི་ས་ཞེས་པའི་མིང་བཏགས་པའི་ས་དེ། ཕ་རོལ་ཏུ་ཕྱིན་པ་དག་གི་ངོར་ཕར་ཕྱིན་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱི་ངོ་ལ། ཕ་རོལ་ཏུ་ཕྱིན་པའི་ས་དང་པོ་རབ་ཏུ་དགའ་བ་དང་། ཁྱད་པར་མེད་པ་ལྟར་སྣང་བའི་ས་ཡིན་པར་བསྟན་པས། ས་ཡོད་བསྟན་པས། ད་འདི་ག་སོ་རེད། རྡོ་རྗེ་ཐེག་པའི་ས་དང་པོ་ལ་གནས་ཀྱི་ཟེར་བའི་ས་ཡི་མིང་བཏགས། དེ་འདྲའི་ས་དེ་ཕར་ཕྱིན་དེ་ཚོ་ཕར་ཕྱིན་ཉམས་ལེན་བྱེད་མཁན་གང་ཟག་དེ་ཚོ་ངོ་ལ། ཁྱེད་རང་ཚོ་གི་ས་དང་པོ་དང་ང་ཚོའི་ས་དང་པོ་གཉིས་ཁྱད་པར་མེད་པར། ཁྱད་པར་མེད་པར་དོན་དག་གཅིག་པ་གཅིག་ཡིན་པ་བསྟན་པར་བྱེད་པའི་ཆེད་དུ། དེ་ནས་གནས་ཟེར་མིང་བཏགས་བཞག་པ་རེད། དེ་འདྲ་བསྟན་བཞག་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དག་ཀྱང་རྡོ་རྗེ་ཐེག་པ་ལ་ཁ་དྲང་ནུས་པ། འོ་ད་གཅིག་པ་རེད་ཞེས་ང་ཚོ་ད་ལྟ་ཕར་ཕྱིན་ཐེག་པ་ལ་ཉམས་ལེན་བྱེད་དགོས་དེ་གསང་སྔགས་ལ་ཞུགས་ན་འགྲིག་ས་རེད། ང་ཚོ་ཁྱད་པར་མི་འདུག་བསམ་པ་ལྟ་བུ་ཕ་རོལ་ཏུ་ཕྱིན་པ་དང་རྡོ་རྗེ་ཐེག་པ་ལ་ཁ་དྲང་ནུས་ཀྱི་རེད་ཟེར་བ་རེད། ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ས་10། ད་ག་ནང་བཞིན་འགྱོད་པ་ཡང་ལྡོག་གི་རེད་ཟེར། འདི་གི་ད་གནས་ནས་གནས་དེ་ནས་ས་ལྟ་ཤེས་ན་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ས་10་བགྲོད་ནུས་ཀྱང་། ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ས་10་བར་དུ་ཐོབ་ནུས་པ་ཡང་། མཐར་འཚང་རྒྱ་བ་ལ་བླ་མེད་ཀྱི་ལམ་དུ་འཇུག་དགོས་པར་བསྟན་པ་ན། ས་ཐེག་པ་རེད་བསྟན་པ་དེ་འདྲ་བསྟན་བཞག་དུས་དེ་ནས་ད་དེ་འདྲ་བསྟན་བཞག་པ་ཡིན་ན་དེ་ནས། སྔར་ཕ་རོལ་ཏུ་ཕྱིན་པའི་ལམ་བགྲོད་པ་དོན་མེད་དུ་འགྱུར་རོ་ཟེར། སྔས་མ་ངས་དེ་ནས་ས་དང་པོ་ཐོབ། གཉིས་པ་ཐོབ། ད་གསུམ་པ་ཐོབ་པ་ལ་ད་འཕྲོ་བརླག་འདི་འདྲ་བཤད་པ་ཡིན་ན་ཟེར། ད་ཕར་ཕྱིན་ཐེག་པ་ལ་ཉམས་ལེན་ག་ཚོད་བྱས་པ་ནས་ས་10་བར་དུ་ཐོབ་ཀྱི་རེད་དེ། དེ་ནས་ལམ་ནི་སངས་རྒྱས་པ་ལ་བླ་མེད་ཀྱི་ལམ་ལ་བརྟེན་དགོས་རེད་ཟེར་དུས། ད་སྔས་མ་ངས་ཀྱི་ས་དང་པོ་ཐོབ། གཉིས་པ་ཐོབ། གསུམ་པ་པར་འཕྲོ་བརླག་འགྲོ་ཚར་ཤག་ད་དང་པོ་ནས་དེ་ནས་གཞི་ནས་ད་ཡང་གསང་སྔགས་ལ་འཇུག་དགོས་འདུག་བསམ་པའི་དེ་འདྲ་གི་འགྱོད་པ་ཡོང་བ་རེད། དེ་འགྱོད་པ་སྐྱེས་པ་རྣམས་ལྡོག་པར་གྱུར་པའི་དགོས་པ་ཁྱད་པར་ཅན་ཡོད་རེད་ཟེར་དགོངས་ནས། དེ་ནས་གནས་ནི་རབ་ཏུ་དགའ་བ་ཞེས་སོགས་གསུངས་པ་རེད་ཟེར་བ་རེད། ཞེས་སོགས་གསུངས་པ་དེ་གསུངས་པ་རེད་བ། དེ་རེད། ག་ས་དང་པོ་ང་ཚོ་གནས་ནི་ཉེ་བའི་གནས། ད་དེ་རྒྱུ་མཚན་གཉིས་བཤད་ཀྱི་འདུག་འདི་ལ། རྒྱུ་མཚན་གཉིས་བཤད་ག་རེ་བཤད་ཀྱི་རེད་ཟེར་ན། ད་ག་སོ་རེད། རྡོ་རྗེ་ཐེག་པའི་ས་དང་པོ་ལ་གནས་ཀྱི་ས་ཞེས་མིང་བཏགས་པ་དེ། ཕར་ཕྱིན་ཐེག་པ་ཉམས་ལེན་བྱེད་གང་ཟག་དེ་ཚོ་ངོ་ལ། ཨ་ནི་ཁོ་རང་ཚོ་ཉམས་སུ་ལེན་པའི་ས་དང་པོ་དང་ང་ཚོའི་ས་དང་སྔགས་ཀྱི་ས་དང་པོ་གཉིས་དེ་ཁྱད་པར་མེད། དོན་དག་ལ་ཁྱད་པར་མེད་པར་བསྟན་འགྲོ་དུས་དེ་ནི། འོ་ད་ཁྱད་པར་མི་འདུག་ང་ཚོ་གསང་སྔགས་ལ་འཛུལ་ན་འགྲིག་ས་རེད་བསམ་པ་ལྟ་བུ། ཕར་ཕྱིན་ཐེག་པ་ན་གསང་སྔགས་ལ་ཁ་ཡང་ཞུགས་པའི་ཆེད་དུ་དགོས་པ་ཡང་ཡོད་རེད་ལ། ཡང་ཁ་ཤས་འདི་འདྲས་ཟེར་དགོས་རེད། འདི་འདྲས་ལབ་དུས་ཕར་ཕྱིན་ཐེག་པ་ལ་ཉམས་ལེན་ག་ཚོད་བྱས་པ་ན་ས་10་བར་དུ་ཐོབ་ཐུབ་ཀྱི་རེད། དེ་ནས་མཐར་ཐུག་སངས་རྒྱས་གོ་འཕང་བླ་མེད་ལམ་ལ་ཞུགས་ཀྱི་རེད་ཅེས་བཤད་བཞག་དུས། དེ་ནས་ཁ་ཤས་ཀྱིས་འོ་ད་ང་ས་བརྒྱད་པ་དགུ་པ་བར་དུ་ཐོབ་ཚར་བ་རེད་དེ། ད་བླ་མེད་ལམ་མ་དེ་སངས་རྒྱས་གོ་འཕང་ཐོབ་སོང་བ། ད་ས་དང་པོ་ནས་བརྒྱད་པ་ལ་སོགས་ཐོབ་ན་དགོས་པ་མི་འདུག་འཕྲོ་བརླག་ཕྱིན་ཤག་བསམ་པའི་འགྱོད་པ་སྐྱེ་གི་རེད། དེ་འགྱོད་པ་རྣམས་མར་བཀག་ཡ་ཆེད་དུ་ཨ་ནི་དེ་ནས་སྐྱེ་བའི་ཆེད་དུ་དེ་ནས་ད་ལྟ་དེ་ས་དང་པོ་རབ་ཏུ་དགའ་བ། གནས་ནི་རབ་ཏུ་དགའ་བའི་ས། དེ་བཞིན་དྲི་མ་མེད་པའི་གནས་ལ་སོགས་པ་གསུངས་པ་རེད་ཟེར། གོང་ནས་གནས་ནི་རབ་ཏུ་དགའ་བའི་ས་ཞེས་སོགས་གསུངས་པ་དེ། ཨ་ནི་སྡོམ་གསུམ་ཁ་སྐོང་ལས་གསང་བ་ཆེན་པོའི་རྒྱུད་སྡེ་ལས་ཕ་རོལ་ཕྱིན་པའི་སྒོ་བསྟུན་པའི་རྣམ་གཞག་གསུངས་པ་དེ་ཉིད་ལ། མངོན་ཞེན་ཆེ་རྣམས་དྲང་ཕྱིར་དང་དཔལ་དྲང་ཕྱིར་གསུངས་ཟེར། ད་གསང་སྔགས་ཆེན་པོའི་རྒྱུད་སྡེ་ལས་ཟེར་ན་རྒྱུད་ཀྱི་ནང་དུ་ཕ་རོལ་ཏུ་ཕྱིན་པའི་ལུགས་དང་སྒོ་བསྟུན་པའི་དེ་ནས་མིང་ས་རབ་ཏུ་དགའ་བ་ལ་སོགས་པའི་རྣམ་གཞག་གསུངས་པ་ཡང་། དེ་ཉིད་ལ་མངོན་ཞེན་ཆེ་རྣམས་ཟེར་ན། ཕར་ཕྱིན་ལ་ཞེན་ཁོག་ཆེན་པོ་ཡོད་མཁན་དེ་ཚོ་རྡོ་རྗེ་ཐེག་པ་ལ་ཁ་དྲང་བར་བྱ་བའི་ཆེད་དུ་གསུངས་པ་རེད་ཟེར་བ་རེད། གཅིག་གི་རྒྱུ་མཚན་དགོས་པ་གཅིག་རེད། དགོས་པ་དང་པོ་དེ། དཔལ་ལྡན་ཟླ་བ་ཡིས། དཔལ་ལྡན་ཟླ་བ་གྲགས། སློབ་དཔོན་ཟླ་བ་གྲགས་པས་འདི་གསུངས་པ་རེད། མདོ་སོགས་ལ་ནི་རབ་ཏུ་ཞུགས་པ་ཟེར་ན། མདོ་སོགས་ལ་རབ་ཏུ་ཞུགས་པ་ཟེར་དུས། དེ་ནས་ཟླ་བ་གྲགས་འདི་གསུངས་པ་རེད། ཁ་ཤས་ཀྱིས་དེ་ནས་ད་ཕར་ཕྱིན་ཐེག་པ་ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་། དེ་ནས་ས་10་བར་དུ་མ་གཏོགས་ཐོབ་ཡ་མི་འདུག་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་ལ་བླ་མེད་ཀྱི་ལམ་ལ་བརྟེན་དགོས་འདུག་བརྟེན་དགོས་འདུག་བྱས་ཙང་མདོ་སོགས་ལ་རབ་ཞུགས་པའི་འགྱོད་པ། སྔར་ངས་ཕར་ཕྱིན་ཐེག་པ་ལ་ཉམས་ལེན་བྱས་པ་དེ་ཚོ་ད་དུས་ཚོད་འཕྲོ་བརླག་ཕྱིན་ཚར་ཕྱིན་འགྱོད་པ་ཞེ་དྲག་སྐྱེ་གི་ཡོད་རེད། དེ་ཚོ་འགྱོད་པ་དང་ལྡོག་པར་བྱ་བའི་ཆེད་དུ་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་འགྱོད་པ་བཀག་ག་འགྱོད་པ་ཕར་བཀག་ནས་ཁྱེད་རང་གི་ལམ་ཉམས་ལེན་བྱེད་པའི་དེ་ནས་ཉམས་ལེན་བྱས་ཚར་བ་ཡིན་དུས་འཕྲོ་བརླག་ནམ་ཡང་འགྲོ་གི་མ་རེད། ཨ་ནི་གསང་སྔགས་ལམ་དེ་དང་དེ་ལ་ཞུགས་ཆོག་གི་རེད་ཅེས་གསུངས་པ་རེད། གསུངས་པ་ཡང་འདི་ལ་དགོངས་ཟེར་ན་གོང་དུ་བཤད་པའི་རྒྱུ་མཚན་འདི་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་དེ་འདི་ལ་དགོངས་ཟེར་ཏེ་འདི་རེད། ད་ནི་གནས་ནི་ད་དེ་གཙོ་བོ་སེམས་ས་གནས་ནི་རབ་ཏུ་དགའ་བའི་ས། དེ་བཞིན་དྲི་མ་མེད་པའི་གནས་ཞེས་པ་འདི་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་དེ་ནི་མཚན་རྟོག་ཟེར་ད་ཟེར་དེ་རེད། མཚན་རྟོག་མངོན་དུ་གྱུར་པ་སང་མཚན་རྟོག་མངོན་དུ་གྱུར་པ་ས་དྲུག་པ་ཡིན། ངེས་པའི་མཚན་རྟོག་སྦྱང་དཀའ་བ་ས་ལྔ་པ་ཡིན་གསུངས་པ་ནི། བླ་མ་ལ་མ་ལྟོས་པར་རྒྱུད་ལ་རང་དགར་འཇུག་པའི་དགག་པའི་ཆེད་དུ་ཨ་ནི་གོ་རིམ་དཀྲུགས་པ་ཚུལ་སོགས་གོ་རིམ་དཀྲུགས་ནས་གསུངས་བཞག་པ་རེད་ཟེར་བ་རེད། དཀྲུགས་གསུངས་པ་རེད། ད་གོ་རིམ་དཀྲུགས་པ་དེ་ཧ་མ་གོ་ནས་ཁོ་གིས་དེ་ནས་མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པའི་དངོས་བསྟན་གྱི་དེ་ནས་ག་སོ་རེད། མཚན་རྟོག་ཡིན་ན་ས་དྲུག་པ་ཡིན་པས་ཁྱབ། མཚན་རྟོག་ངེས་པའི་མཚན་རྟོག་དང་ཞེས་པའི་དངོས་བསྟན་གྱི་ངེས་པའི་མཚན་རྟོག་ས་ལྔ་པ་ཡིན་པས་ཁྱབ་ཟེར་ཏེ། དངོས་བསྟན་རྒྱུད་ཀྱི་དངོས་བསྟན་ཁ་ཐུག་བླ་མ་ལ་མན་ངག་བཀའ་འདྲི་མ་ཞུས་པའི་རྒྱུད་ཀྱི་དངོས་བསྟན་ལ་བསམ་བློ་བཏང་ནས་བཤད་བཤད་པ་ཡང་རེད་བཤད་ཡོད། དེ་འདྲ་མང་པོ་ཡོང་གི་རེད་བ། དེ་རེད། བྱས་ཙང་མན་ངག་དེ་གལ་ཆེན་པོ་བརྩི་གི་འདུག་ད་ལྟ་དེ་བོད་ལ་ག་སོར་རྒྱུད་བཤད་མཁན་ལུགས་གསུམ་བྱུང་བ་རེད། དེ་ནས་ལུགས་གསུམ་བྱུང་བ་རེད། མན་ངག་ཁོ་ནས་བཤད་འགྲོ་མཁན་ཅིག་དེ་ནས་ལུང་ཁོ་ནས་བཤད་འགྲོ་མཁན་ཅིག་རྒྱུད་མན་ངག་གཉིས་ཀར་བརྟེན་ནས་བཤད་འགྲོ་མཁན་ཅིག་དེ་ནས་གསུམ་བྱུང་བ་རེད། བྱས་ཙང་དེ་མན་ངག་དེ་གལ་ཆེན་པོ་རེད། མན་ངག་མེད་ན་མཚན་རྟོག་མངོན་དུ་གྱུར་པ་དང་མཚན་རྟོག་ས་དྲུག་པ་ཡིན་དངོས་གསུངས་བཤད་དུས་ཁ་ཐུག་ཁོ་རང་ཨ་ནི་བསམ་བློ་བཏང་རེད་རེད། དེ་རེད་བ། འོ་དེ་རེད། དེ་གོ་རིམ་དཀྲུགས་པའི་གསུངས་པ་འདི་འདྲའི་རིགས་ཅན་མང་ངོ་། མཐའ་ཡས་སོ། ད་སྔགས་ལ་འདི་འདྲ་བའི་རིགས་ཅན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། བྱས་ན་མན་ངག་དེ་གལ་ཆེན་པོ་རེད་ཟེར་བ་རེད། ཡུལ་ཅན་32ངོས་འཛིན་ལ། ད་ཡུལ་ཅན་37ངོས་འཛིན་ལ་པཎ་ཆེན་རིན་པོ་ཆེས་འདི་གསུངས་པ་རེད། དྲི་བ་དེ་ཁོང་གིས་དྲི་བ་108བཏང་བ་ར་སྡོམ་གསུམ་ལ། དེ་ནང་ནས་གཅིག་འདི་རེད། ཕྱི་རོལ་ཡུལ་ཅན་37པོ་གཞལ་བྱ་རྒྱུད་གཞུང་གང་ལས་བཤད་ཟེར་དུས། དེ་ནས་སྡོམ་གསུམ་ནང་ལ། ཕྱི་རོལ་གྱི་ཡུལ་ཅན་37གསུངས་ཟེར་ནས་གསུང་གི་འདུག་དེ་རྒྱུད་ག་བ་ལ་བཤད་ཡོད་རེད་ཟེར་དྲི་བ་དང་། དྲི་བ་དེ་དྲི་བ་95པ་རེད་མཛད་ནས་ཟེར་བ་རེད། ཨ་ནི་དེ་ལ་དེ་ནས་ཀུན་མཁྱེན་གྱིས་ལན་མཛད་ཡོད་རེད། དེ་ལན་སྤྲད་མཁན་དཔེ་མང་པོ་བྱུང་བ་རེད། ལན་སྤྲད་མཁན་མང་པོ་བྱུང་བ་རེད། དེ་ལ་ཐ་མ་ཁོ་རང་གིས་ལན་སྤྲད་པ་རེད། དྲི་བ་ལ་ཁོ་རང་ལན། དེ་ལ་སྡོམ་གསུམ་གསེར་ཐུར་ཟེར་དགོས་རེད། ད་གསེར་ཐུར་ཟེར་དགོས་ར། གསེར་ཐུར་ཟེར་དེ་ཨ་ནི་སྡོམ་གསུམ་གསེར་ཐུར་ཟེར་དེ། དེའི་གསེར་ཐུར་ཙམ་ནས་ས་སྐྱ་པའི་ཁྲོད་ནས་བཞེངས་དགོས་བྱུང་ཡོད་མ་རེད། ཡིན་ན་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་ནང་ལ་གསེར་ཐུར་ཙམ་ནས་ཨ་ནི་ས་སྐྱ་པའི་ཁྲོད་ནས་བཞེངས་དགོས་བྱུང་བ་རེད་ཟེར་འཁྲུག་སོང་བ་རེད། གསེར་ཐུར་ཙམ་དུས་ས་སྐྱ་པའི་ནང་ཚུར་འཛུལ་བ་རེད། སྡོམ་གསུམ་དྲི་བ་བཏང་དུས་གང་ལ་ས་སྐྱ་པའི་གྲས་ནས་ད་བི་ཁྲོ་བི་ཁྲོ་བྱས་པ་དེ་འདྲ་བ་རེད། ཁ་ཁ་རེད། དྲི་བ་དེ་དང་གསེར་ཐུར་གཉིས་རྦད་ཁ་ཁ་རེད་འདུག་གསེར་ཐུར་ཟེར་དུས་གང་ལ་ཁོ་རང་བོད་ནང་ལ་དྲི་བ་ལན་སྤྲད་མཁན་ཡག་ཤོས་དེ་ཡིན། ད་འདིར་ཞིག་བོད་ལ་དེ་ནི་དྲི་བ་དྲིས་ལན་ཡིན་ན་དགག་ལན་སྤྲད་མཁན་ཡག་ཤོས་གོ་རམས་པ་དང་ཤངས་ཆོས་ལྡན་ཞེས་བཤད་རུང་མ་ཤེས། བོད་ཀྱི་དགག་ལན་དགག་པའི་ལན་སྤྲད་མཁན་ཚང་མ་གི་མཐར་ཆགས་སུ་སྤྲད་པ་རྩ་བ་རང་ན་མི་འདུག་བོད་ཀྱི་ཆོས་ལུགས་བཞི་ཀ་ནང་ལ། ད་ཀུན་མཁྱེན་གྱི་སྡོམ་གསུམ་འཁྲུལ་སྤོང་དེ་ནང་ལ་རེ་རེ་བཞིན་གཅིག་ཀྱང་མ་ཆད་པར་ལན་སྤྲད་པ་རེད། ལན་སྤྲད། ད་དེ་ནི་པཎ་ཆེན་ཤངས་ཆོས་ཁོ་རང་གི་ལན་སྤྲད་ཡོང་དུས་སྐོར་ལ། དེ་ནི་གོ་རམས་པ་ལ་ཚིག་གི་ཟུར་ཟ་ཙམ་ཡོད་མ་རེད། ག་གེ་ལན་མ་ཁོ་རང་གི་ལན་དེ་ཁ་ཐུག་སྤྲད་འདུག་ལན་ལ་དྲི་བ་ལན་ཆ་ཚང་སྤྲད་ཀྱི་འདུག་ད་དེ་རེད། དེ་ནི་ད་རང་གི་ལན་འདེབས་པ་ན་ད་དེ་དྲི་བ་དེ་ཁོ་རང་ལན་སྤྲད་པ་ལན་ན་འདི་གསུངས་པ་རེད། ད་དེ་ཁོང་གིས་དྲི་བ་འདི་བཏང་བ་རེད་བ། ཁྱེད་རང་གི་སྡོམ་གསུམ་ནང་ལ་ཡུལ་ཅན་37གསུངས་འདུག་ཟེར་བ་རེད། འདི་རྒྱུད་ག་བ་ལ་གསུངས་ཡོད་རེད་ཟེར་དྲི་བ་བཏང་བ་རེད། ད་འདི་ལ་ཁོ་རང་ལན་སྤྲད་པ་རེད། བརྟག་གཉིས་སུ་མདོར་བསྟན་གནས་སོགས་12སུ་དབྱེ་ནས། བརྟག་གཉིས་སྐབས་སུ་མདོར་བསྟན་དང་རྒྱས་བཤད་གཉིས་བྱུང་། མདོར་བསྟན་གྱི་སྐབས་སུ་གནས་སོགས་12དབྱེ་ནས། ཨ་ནི་རྒྱས་བཤད་ཀྱི་སྐབས་སུ་བསྡུ་བ་དང་ཉེ་བའི་བསྡུ་བ་གཉིས་ལ་དབྱེ་བ་དམིགས་བསལ་མ་བྱུང་བས། ཨ་ནི་གནས་ནི་ཛ་ལན་དྷ་ར་ཞེས་སོགས་དགེ་བཤེས་ཀྱི་དངོས་བསྟན་ལ་32བྱུང་བ་རེད། དེའི་སྟེང་དུ་འདུལ་བ་དང་ཉེ་བའི་འདུལ་བ་གཉིས་ལ་གཉིས་གཉིས་སུ། འདུལ་བ་དང་ཉེ་བའི་འདུལ་བ་གཉིས་ལ་གཉིས་སུ་དབྱེ་བའི་བཞི་བྱུང་བ་རེད། དེ་གནས་བྱས་པ་ཡིན་ན་སློབ་པའི་གནས་36བྱས། ཨ་ནི་མི་སློབ་པའི་གནས་རྡོ་རྗེ་གདན་ན་ནི་ཡང་ན་འོག་མིན་གྱི་གནས་གནས་བྱས་ན་37དེ་བཞེད་པ་ཡིན་ཏེ་ཟེར་བ་རེད། དེ་བཞེད་པ་ཡིན་ཟེར་ན་པཎ་ཆེན་གྱིས་གསུངས་པ་རེད། ག་བ་གསུངས་སོང་ན་གསེར་ཐུར་དང་གསུངས་པ་རེད། གསེར་ཐུར་གྱི་སྐབས་གསུམ་པའི་ཤོག་བུ་47པའི་ངོ་ལོག་ནང་སོང་ངོ་ངོ་མ་རེད། ང་ནི་ངོ་ནས་ངོ་ལོག་མདུན་ཤོག་ཟེར་བ་རེད། ངོ་ལོག་ང་ན་ན་དེ་ཐལ་བ་རེད། གསེར་ཐུར་སྐབས་གསུམ་པའི་ཤོག་བུ་47པའི་ངོ་ལོག་ལས་ཟེར་དུས། མདུན་ཤོག་ད་ཉིན་སྲིབ་ཟེར་ཡོང་གི་འདུག་ཉིན་སྲིབ་ཟེར་དེ་ཉིན་ཟེར་དེ་གཅིག་པ་རེད། ཨ་ནི་ངོ་ལོག་ལས་ཟེར་ད་མདུན་ཤོག་ལས་འདི་གསུངས་པ་རེད། པཎ་ཆེན་གྱིས། དེས་ན་རང་གི་ལུགས་ནས་ཡེ་ཤེས་འདུལ་བ་དང་ཉེ་བའི་འདུལ་བ་གཉིས་ལ་དབྱེ་བའི་ཡ་གྱལ་གཉིས་གཉིས་ཡོད་པའི་བཞི། མི་སློབ་པའི་ཕྱི་རོལ་གྱི་གནས་རྡོ་རྗེ་གདན་ནས་འོག་མིན་གྱི་གནས་དང་བསྡོམས་བྱས་ན་37ཟེར། ཞེས་སོགས་ཡིག་ཕྲེང་བཞི་འདུག་དེའི་སྐབས་ལ་འདི་གསུངས་བཞག་འདུག་ཟེར་བ་རེད། ཡང་སྡོམ་གསུམ་གསེར་ཐུར་སྐབས་གསུམ་པའི་ཤོག་བུ་49འི་ངོ་ལོག་ལས་ཟེར། ངོ་ང་ཡང་ན་དེ་ཐལ་བ་རེད། ངོ་ལོག་ལས་ཟེར་མདུན་ཤོག་ལས། དེ་འདི་གསུངས་པ་འདི་དག་དེ་དག་འདི་སྐད་ཅེས་ཟེར་ད་ཚིགས་བཅད་གསུངས་པ་རེད། གེ་པ་རྡོ་རྗེར་ཡུལ་རྣམས་ཀྱི། དབྱེ་བ་ཕྱེད་པའི་མདོར་བསྟན་དུ། དབྱེ་བ་ཆང་མ་ཕྱེད་པར། དབྱེ་བ་འའོ་ཆ་ད་ཅིག་དབྱེ་བ་ཕྱེད་པའི་མདོར་བསྟན་དུ། འདུལ་བ་དང་ཉེ་བའི་འདུལ་བ་གཉིས་པོ་ཤེས་གྱུར་ཀྱང་ཤེས་པ་ཡིན་ན་ཡང་དགེ་བཤེས་སྐབས་སུ་ནི་མ་བྱུང་བ་རེད། མ་བྱུང་བ་རེད། བྱས་ཙང་དབྱེ་བ་འདུལ་བ་གཉིས་པོའི་ལ་གཉིས་གཉིས་པའི་དབྱེ་བ་བཞི་གནས་བཞག་པ་ཡིན་ན་སློབ་པའི་གནས་36ཆགས་དགོས་རེད། མི་སློབ་པའི་གནས་ནི་རྡོ་རྗེ་གདན་ནམ་ཡང་ན་འོག་མིན་གནས་ཤིང་37ཞེས་བྲིས་སྣང་ངོ་ཟེར། ཨ་ནི་ད་37དེ་ཚོ་ཡིན་ཟེར་བ་རེད། ད་དེ་འགྲིག་དང་མ་འགྲིག་ཟེར་དུས་གང་ལ་དེ་ནི་དེ་དག་ནི་ལེགས་བཤད་དུ་འོས་པ་མིན་ཏེ། པཎ་ཆེན་རིན་པོ་ཆེས་གསུངས་པ་འདི། དེ་ནི་པཎ་ཆེན་རིན་པོ་ཆེས་གསུངས་པ་འདི་མཁས་པ་ལ་འོས་པའི་ལེགས་བཤད་རེད་མི་འདུག་གསུངས་པ་རེད། ག་རེ་ཟེར་ན། དགེ་བཤད་དུ་འདུལ་བ་དང་ཉེ་བའི་འདུལ་བ་གཉིས་ལ་དབྱེ་བ་མ་བྱུང་བ་གསུངས་པ་དེ་འདྲ། དགེ་བཤད་ཀྱི་སྐབས་སུ་འདུལ་བ་དང་ཉེ་བའི་འདུལ་བ་གཉིས་ལ་དབྱེ་བ་མ་བྱུང་གསུངས་པ་འདི་འདྲ། འདི་འདྲ་བོ་ཅིག་རྒྱུད་གསུམ། ཀྱེ་རྡོར་རྒྱུད་གསུམ། ད་ཀྱེ་རྡོར་རྒྱུད་གསུམ་ཡོད་རེད་བ། རྩ་རྒྱུད་བརྟག་པ་གཉིས་པ། བཤད་རྒྱུད་ཐུན་མོང་རྡོ་རྗེ་གུར། བཤད་རྒྱུད་ཐུན་མོང་སམ་བུ་ཊ་གསུམ་ལ་གསན་སྦྱོང་ཡེ་ནས་མ་གནང་བ། དེ་ནས་མ་གནང་བ་ལྟ་བུའི་ཧབ་སྤྲོད་ཡིན་པའི་ཕྱིར་ཟེར་དུས། ཁྱེད་རང་ཀྱེ་རྡོར་རྒྱུད་གསུམ་ལ་སློབ་སྦྱོང་རྩ་བ་ནས་མ་གནང་བ་ནང་བཞིན་གྱི་ཧོབ་ཚོད་རེད་ཤག་ཟེར་བ་རེད། འདི་རེད། དེ་ཁོང་གསུངས་ན་འགྲིག་གི་ཡོད་རེད། ད་འདི་པཎ་ཆེན་ངག་དབང་ཆོས་རབ་འདྲ་པོ་ཅིག་ཕྱིས་སུ་ས་སྐྱ་པའི་མཁས་པ་ཅིག་ལ་འདི་ལས་མཁས་པ་ཅིག་མ་བྱུང་བ་རེད། ད་མཁས་པའི་ཐ་མ་དེ་མཁས་པའི་ཐ་མ་ཐམ་པ་རེད། 1640ཐམ་པ་ལ་དགོངས་པ་རྫོགས་རེད། དགོངས་པ་རྫོགས་རེད་བ། དེ་ད་ཐ་མ་ཐ་མ་དེ་ཕན་ཆད་དེ་ནི་བོད་ལ་ས་སྐྱ་པ་ལ་བར་ཆད་ཆེན་པོ་བྱུང་བའི་རྐྱེན་གྱིས་དེ་ནི་མཁས་པ་རྒྱུན་ཆད་སོང་བ་རེད། ད་ཐ་མ་དེ་རེད་ཁོང་། ཁོང་གིས་ཚར་ཆེན་གཉིས་པ་གསུང་གི་འདུག་མཁན་ཆེན་ཨ་པད་རིན་གསུང་གི་འདུག་དེ་པཎ་ཆེན་ངག་དབང་ཆོས་གྲུབ་ཚར་ཆེན་གཉིས་པ་ཡིན་གསུང་གི་རེད། དེ་མདོ་སྔགས་རིག་གནས་བཅས་པ་ལ་བསམ་གྱིས་མི་ཁྱབ་མཁས་པ་ཆེན་པོ་རེད། བྱས་ཙང་འདི་པཎ་ཆེན་རིན་པོ་ཆེ་གསུང་ཁོང་འདྲ་བོ་ཅིག་གསུང་ཐུབ་ཀྱི་རེད་བ། ང་རང་ཚོ་འདྲ་བོ་དེ་འདྲ་གི་མ་རེད་བ། བྱས་ཙང་ཀྱེ་རྡོར་རྒྱུད་གསུམ་ལ་གསན་སྦྱོང་ཡེ་ནས་མ་གནང་བ་དང་ཧབ་སྤྲོད་ཡིན་པའི་ཕྱིར་ཟེར་དུས་འདུག་ལྟ་ན་ད་ལྟའི་སྐད་ཆ་བཤད་སྟངས་བལྟས་ན་ཀྱེ་རྡོར་རྒྱུད་གསུམ་ལ་སློབ་སྦྱོང་ཡག་པོ་ཅིག་རྩ་ནས་མ་བྱས་པ་ནང་བཞིན་གྱི་ཧོབ་ཚོད་རེད་ཤག་ཟེར་བ་རེད། འདི་ལ་འཆད་ཚུལ་ཅི་རིགས་སྣང་སྟེ་ཟེར་བ་རེད། ད་ཉེ་བའི་ད་ལྟ་དེ་ག་སོ་རེད། འདུལ་བ་དང་ཉེ་བའི་འདུལ་བ་ལ་སོགས་སྐོར་འདི་ལ་སྔོན་ཆད་ཀྱང་འཆད་ཚུལ་ཅི་རིགས་པ་བྱུང་བ་སྣང་སྟེ་སྔོན་མ་ཡང་བཤད་སྟངས་སྣ་ཚོགས་བྱུང་འདུག་ཟེར་བ་རེད། དེ་རྗེ་བཙུན་ཚད་མེད་དེ་ནི་སམ་བུ་ཊའི་རྣམ་བཤད་ཉི་འོད་ལས་འདི་གསུངས་པ་རེད། མ་རེད། རྗེ་བཙུན་ཚད་མེད་རྣམ་བཤད་ཉི་འོད་ལས་འདི་གསུངས་པ་རེད་ཟེར་བ་རེད། བརྟག་གཉིས། གལ་ཏེ། མདོར་བསྟན་གྱི་སྐབས་སུ་འདུལ་བ་དང་། གལ་ཏེ། བརྟག་གཉིས་ལས་མདོར་བསྟན་གྱི་སྐབས་སུ་འདུལ་བ་དང་ཉེ་བའི་འདུལ་བ་གསུངས་པས། རྒྱས་བཤད་ཀྱི་སྐབས་སུ་བརྟག་གཉིས་ལས་འདུལ་བ་དང་ཉེ་བའི་འདུལ་བ་ཅིའི་ཕྱིར་མ་བརྗོད་ཟེར་བ་ཡིན་ན་ཟེར་བ་རེད། ད་འདི་རེད་དེ་ཁོང་གསུངས་པ་རེད། དེ་ཉིད་སྤྱི་འགྲོས་ཡིན་ནོ་ཟེར་བ་ཡང་དེ་ཉིད་འདུལ་བ་དང་ཉེ་བའི་འདུལ་བ་གཉིས་པོ་དེ་ཉིད་དེ་ནི་སྤྱི་འགྲོས་ཡིན་ནོ། སྤྱི་ཁྱབ་འདྲ་བོ་ཅིག་སྤྱི་ཁྱབ་སྤྱི་ལྡོག་སྤྱི་ཁྱབ་འདྲ་བོ་རེད། དེ་ནི་དམིགས་བསལ་ལབ་དགོས་ཡ་མ་ཡིན་པ་རེད་ཟེར་བ་ཡང་གཏམ་ཡག་ཏུ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་བཤད་པའི་རྒྱུད་ལས་རབ་ཏུ་རྒྱས་པར་གསུངས་པས་ན་ཟེར། ད་དེ་ནི་ག་སོ་རེད། བརྟག་གཉིས་ནང་ལ་དེ་ནི་ག་སོ་བརྟག་གཉིས་ཀྱི་དངོས་བསྟན་ལ་དེ་ནི་ཉེ་བ་དང་ འདུལ་བ་དང་ཉེ་བའི་འདུལ་བ་གཉིས་པོ་ལ་དམིགས་བསལ་རྒྱས་བཤད་གང་མ་བྱུང་བ་རེད་དེ། བརྟག་གཉིས་ཀྱི་བཤད་པའི་རྒྱུད་ལས་འདུལ་བ་དང་ཉེ་བའི་འདུལ་བ་རབ་ཏུ་རྒྱས་པར་གསུངས་པས་ན། ཨ་ནི་བཤད་རྒྱུད་དེ་ཉིད་ལས། བཤད་རྒྱུད་དེ་ཉིད་ལས་རང་གིས་བཙལ་ནས་ཤེས་པར་བྱེད་དགོས་རེད་མ་གཏོགས། དེ་ནས་དེ་ག་སོ་རེད། བརྟག་གཉིས་ནང་ནས་མ་གསུངས་པ། བརྟག་གཉིས་ནས་མ་གསུངས་པ་དེ་སྤྱི་འགྲོ་ཡིན་ལབ་པ་སྐད་ཆ་དེ་ཁུངས་འཁྱོལ་གྱི་མ་རེད་གསུངས་པ་རེད། ཞེས་གསུངས་པའི་ཕྱིར། ད་འདི་ནི་འདུལ་བ་དང་ཉེ་བའི་འདུལ་བ་གཉིས་པོ་དེ་བརྟག་གཉིས་ཀྱི་རྒྱས་བཤད་སྐབས་སུ་མ་བྱུང་བ་རེད་དེ། དེ་ནས་སམ་བུ་ཊ་ལ་བཙལ་དགོས་རེད། སམ་བུ་ཊ་རྒྱུད་བཙལ་དགོས་རེད་ཟེར་ཏེ། དོན་དག་ག་རེ་ཡིན་ཟེར་ན། དེ་རང་ལུགས་བཤད་རྒྱུད་ལས་བཙལ་ཐུབ་ནི། རང་ལུགས་དེ་ནི་བརྟག་གཉིས་ཀྱི་བཤད་རྒྱུད་ལས་ཨ་ནི་འདུལ་བ་དང་ཉེ་བའི་འདུལ་བའི་རྒྱས་བཤད་སྐོར་ལ་སོགས་པ་བཙལ་བའི་ཚུལ་འདི་འདྲ་རེད་ཟེར་བ་རེད། བརྟག་གཉིས་ཀྱི་དངོས་བསྟན་གྱི་ཡུལ་ཅན་གྱི་རྣམ་གཞག་འདི་གོ་རིམ་དཀྲུགས་པ་དང་གྲངས་ཉུང་བར་མཐོང་ནས་ཟེར་བ་རེད། ད་བརྟག་གཉིས་ཀྱི་ད་ལྟ་ང་ཚོ་གཅིག་སློབ་པའི་གནས་30། སློབ་པའི་གནས་12་དྲངས་པ་ར་འདི་ཚོ་ད་གོ་རིམ་བསྒྲིགས་བཞག་པ་རེད་མ་གཏོགས། བརྟག་གཉིས་ཀྱི་དངོས་བསྟན་གྱི་ཡུལ་ཅན་རྣམ་གཞག་འདི་གོ་རིམ་དཀྲུགས་བཞག་པ་དེ་འདྲ་ཡོད་རེད། གྲངས་མང་ཉུང་ཡོད་རེད། མང་ཉུང་མཐོང་ནས། ཡུལ་ཅན་འགའ་ཞིག་ལ་དབྱེ་བ་བཞི་ཡོད་པ་ལ་དངོས་སུ་དབྱེ་བ་གཉིས་དང་གསུམ་ལས་མེད་པ་དང་། ཡང་ཡུལ་ཅན་འགའ་ཞིག་ལ་དབྱེ་བ་གཉིས་ལས་མེད་པ་ལས་ཀྱང་དངོས་སུ་གསུམ་གསུངས་པ་རྣམས་ནི་སྒྲ་ཇི་བཞིན་ཟེར་ན། དངོས་སུ་གསུངས་པ་ནི་ཁ་ཐུག་ཁས་ལེན་མི་བདེ་བས། ཨ་ནི་བླ་མའི་མན་ངག་གི་བཤད་པ་དང་བསྲེས་ནས་རྩ་རྒྱུད་དགོངས་པ་བཀའ་བ་རྣམས་བཤད་རྒྱུད་ཀྱིས་ཁ་སྐོང་སྟེ་བཤད་པ་ཡིན་ན་ཟེར་བ་རེད། རྩ་རྒྱུད་དགོངས་པ་བཤད་རྒྱུད་ཀྱིས་ཟེར་ས་བཅད་པ་རེད། ཁ་སྐོང་སྟེ་བཤད་ན། ཨ་ནི་ས་དང་པོ་དང་། ས་དང་པོ་གཉིས་དང་ས་དང་པོ་དང་ས་གཉིས་པ་སྟེ་གཉིས་དང་ས་11པ་དང་ས་12པ་སྟེ་བཞི་ལ་གྲོལ་བྱེད་སམ་ཐོབ་བྱེད་ཡུལ་བཞི་བཞིར་དབྱེ་བ་བྱས་པ་རེད། དབྱེ་བ་བྱས་པ་རེད་ཟེར་བ་རེད། བར་གྱི་ས་བརྒྱད་ཡོད་རེད། བར་གྱི་ས་བརྒྱད་ཡོད་རེད། དེ་ནས་ས་གསུམ་པ་ནས་བཟུང་ནས་དེ་ནས་བཅུ་པ་བར་དུ་བར་གྱི་ས་བརྒྱད་ལ་གྲོལ་བྱེད་ཐོབ་བྱེད་ཡུལ་ཅན་གཉིས་སུ་ཕྱེ་བའི་སློབ་པའི་ས་གྲོལ་བྱེད་དང་ཐོབ་བྱེད་ཡུལ་ཅན་32བྱུང་བ་རེད། དེའི་ཚེ་འདུལ་བ་དང་ཉེ་བའི་འདུལ་བ་ལ་རྒྱས་བཤད་གཉིས་ལ་རྒྱས་བཤད་དུ་གཉིས་གཉིས་སུ་འབྱུང་བ། ང་རང་ཚོ་ལས་སླ་པོ་ཅན་རྟོགས་ཐུབ་ཀྱི་རེད་ཟེར། 32པ་དེའི་སྟེང་དུ་ས་13པ་གྲོལ་བྱེད་ཐོབ་བྱེད་ནི། སྒྲུབ་པ་པ་རང་ཉིད་གང་དུ་འཚང་རྒྱ་བའི་གནས་དེ་ཕྱོགས་བཞི་དབུས་དང་བཅས་པ་ལྔ་བསྣན་བཞག་པ་ཡིན་ན། དེ་ནས་ཡུལ་ཅན་37ལེགས་པར་གྲུབ་པ་ཡིན་ནོ་ཟེར་བ་རེད། འདི་གྲུབ་འགྲོ་གི་རེད་ཟེར་བ་རེད། དེ་སྐད་དུ་མངོན་རྟོགས་ལྗོན་ཤིང་ལས། བཤད་པའི་རྒྱུད་ཀྱི་རྗེས་སུ་འབྲངས་ན་ཐོག་མར། ད་ཀྱེ་རྡོ་རྗེའི་བཤད་པའི་རྒྱུད་ཀྱི་རྗེས་སུ་འབྲངས་ན་ཐོག་མར་ས་དང་པོ་དང་གཉིས་པ་གཉིས་ཏེ་ས་གཉིས་བྱས། མཐར་ས་11པ་དང་12པ་སྟེ་ས་གཉིས་ནི། ཐོབ་བྱེད་དམ་གྲོལ་བྱེད་ཡུལ་བཞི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 ་ཡིས་ས་རེ་རེ་རྟོགས་པ་སྐྱེ་ལ་ཟེར་བ་རེད། བར་གྱི་ས་བརྒྱད་ལ་ས་རེ་རེ་ལ་གྲོལ་བྱེད་དང་ཐོབ་བྱེད་ཡུལ་གཉིས་གཉིས་ཀྱི་རླུང་སེམས་སོགས་དབུ་མར་ཐིམ་པ་ལས་ས་རེ་རྟོགས་པ་སྐྱེ་བ། དེ་ནས་རྟོགས་པ་སྐྱེ་བ། དེ་ནས་བཤད་རྒྱུད་སམ་བུ་ཊ་ལྟ་བུའི་བརྟག་པ་གྲུབ་པ་ལས་གསུངས་པ་གསལ་ལོ་ཞེས་དང་། དེ་ནས་དོན་དམ་པའི་གནས་ལ་བསམ་བློ་བཏང་ན་ནི་རྡོ་རྗེ་ཐེག་པ་ལས་སྒྲུབ་པ་པོ་གང་ལ་གནས་པའི་གནས་དེ་ཉིད་རྡོ་རྗེ་གདན་ཡིན་ཏེ་ཞེས་དང་། དེ་དག་གི་དོན་སྡོམ་གསུམ་ཁ་སྐོང་ལས། ཕྱི་རོལ་ཡུལ་ཅན་30དེ་དབང་དུ་བསྡུས་པའི་ལུས་ཀྱི་ནི་རྩ་ཁམས་37གྱི་རླུང་སེམས་དབུ་མར་འདུས་པ་ལས་ས་རྣམས་འགྲུབ་པའི་རྣམ་གཞག་ནི་རྣལ་འབྱོར་ཆེན་པོའི་རྒྱུད་ལས་གསུངས་ཞེས་པ་སྟེ། ཨ་ནི་ཕྱི་རོལ་གྱི་ཡུལ་37གྱི་མཁའ་འགྲོ་མ་རྣམས་དབང་དུ་བསྡུས་པ་ཡིན་ན་ནང་ལུས་ཀྱི་རྩ་ཁམས་ཡུལ་37གྱི་རླུང་སེམས་དབུ་མར་འདུས་པ་ལས། ཨ་ནི་ས་དང་པོ་ནས་བཟུང་ནས་ས་13བར་གྱི་དེ་ནི་ས་རྣམས་ཀྱི་འབྲས་བུ་འགྲུབ་པའི་རྣམ་གཞག་ནི་རྣལ་འབྱོར་ཆེན་པོ་བླ་མེད་ཀྱི་རྒྱུད་ལས་གསུངས་པས་ཞེས་གསུངས་འདུག་ཟེར། ད་ག་ནང་བཞིན་ཕྱི་རོལ་གྱི་སྡོམ་གསུམ་ཁ་སྐོང་ཟེར། ཕྱི་རོལ་ཡུལ་ཅན་ལྷག་མ་ལྔ། འདུས་པའི་13སྐྱེད་པར་བྱུང་། ཕྱི་རོལ་ཡུལ་ཅན་ལྷག་མ་ལྔའི་མཁའ་འགྲོ་མ་རྣམས་དབང་དུ་བསྡུས་པ་དང་། ནང་ཡུལ་ཅན་ལྔའི་རླུང་སེམས་དབུ་མར་འདུས་པས། 13རྡོ་རྗེ་འཛིན་པའི་ས་སྐྱེད་པར་ཞེས་གསུངས་པས་སོ་ཟེར། དེས་ན་བརྟག་གཉིས་ཀྱི་ཡུལ་ཅན། བརྟག་གཉིས་ཀྱི་ཡུལ་ཅན་རྣམ་གཞག་ནི། བརྟག་གཉིས་ཀྱི་ཡུལ་ཅན་གྱི་རྣམ་གཞག་དེ་ཚོ་སམ་བུ་ཊའི་བརྟག་པ་ལྔ་པའི་རབ་བྱེད་དང་པོ་དང་། རབ་དབྱེ་དང་པོ་དང་མ་རེད། སམ་བུ་ཊའི་བརྟག་བའུ་ར་ཏོ་ད་བཏགས་ག་བརྟག་དེ་ནས་པ་རེད། ས་དེ་ཐལ་བ་རེད། སམ་བུ་ཊའི་བརྟག་པ་ལྔ་པའི་རབ་དབྱེ་དང་པོ་དང་། བརྟག་པ་དྲུག་པའི་བརྟག་པ་དྲུག་པ་དང་སྦྱར་ནས་རབ་དབྱེ་ཟེར་ཏེ། རབ་དབྱེ་དང་པོ་དང་ད། ད་ག་འདྲ་འདིར་རབ་བྱེད། རབ་དབྱེ་དང་པོ་དང་བཞག་འགྲིག་མདོར་ན་སམ་བུ་ཊའི་རྟག་པ། རྟག་པ་དེ་མ་འགྲིག་པ་རེད། རྟག་ལྔ་པའི་མ་རེད། སམ་བུ་ཊའི་རྟག་པ་ལྔ་པའི། བའུ་ར་ཏ་རྟ་ག་རྟག་པ་བྱས། དེ་ནས་སམ་བུ་ཊའི་རྟག་པ་ལྔ་པའི་རབ་དབྱེ་དང་པོ་དང་། སམ་བུ་ཊའི་རྟག་པ་དྲུག་པ་དང་སྦྱར་ནས་འཆད་པ་དེ་བླ་མའི་མན་ངག་ཡིན་ཞིང་ཟེར་བ། ཇི་ལྟར་བརྗོད་པའི་ཚུལ་དངོས་ནི་ཟེར་བས། དེ་བརྟག་གཉིས་ཀྱི་ཡུལ་གྱི་རྣམ་གཞག་ནི་སམ་བུ་ཊའི་རྟག་པ་ལྔ་པའི་རབ་དབྱེ་དང་པོ་དང་རྟག་པ་དྲུག་པ་ཇི་ལྟར་བརྗོད་པའི་ཚུལ་དངོས་རྣམས་ནི་རྗེ་བཙུན་གྱིས་མཛད་པའི་བདག་མེད་པའི་བསྟོད་པ་དང་། རྗེ་བཙུན་བདག་མེད་པའི་བསྟོད་པ། རྗེ་བཙུན་གྲགས་པ་རྒྱལ་མཚན་རེད། རྗེ་བཙུན་གྲགས་པ་རྒྱལ་མཚན་མཛད་པའི་བདག་མེད་པའི་བསྟོད་པ་དང་། བདག་མེད་པའི་བསྟོད་པ་དེའི་འགྲེལ་པ་བདག་ཉིད་ཆེན་པོ་སང་ས་པཎ་ནས་བསམ་ཡས་མཛད་པ་རྣམས་ལས་ལེགས་པར་སྦྱང་དགོས་རེད་ཟེར་དགོས་རེད། འོ་དེ་རེད། ཨ་ནི། དེ་སྐད་དུ་ད་དེ་འདྲའི་འདི་ག་སུ་རེད། སྦྱར་ཚུལ་དེ་ཚོ་འདི་དང་འདི་ལ་ཡོད་ཟེར་དེ་སྐོར་དེ་ཚོ་དེ། དེ་སྐད་དུ་དང་ལྡན་འདི་གསུངས་པ་རེད། དེ་དག་ཀྱང་རྒྱུད་ཀྱི་མངོན་པར་ལྟ་བ་དང་དེ་དག་དང་། བརྟག་གཉིས་ཡུལ་ཅན་གྱི་རྣམ་གཞག་ནི་སམ་བུ་ཊའི་རྟག་པ་ལྔ་པའི་རབ་དབྱེ་དང་པོ་དང་། རྟག་པ་དྲུག་པ་དང་སྦྱར་བའི་ཚུལ་དེ་དག་ཀྱང་། རྒྱུད་ཀྱི་མངོན་པར་རྟོགས་པའི་ལྗོན་ཤིང་དང་བདག་མེད་པའི་བསྟོད་པར་ཞིབ་ཏུ་བརྗོད་ཟིན་པ་དེ་ལྟ་ན་འགྲིག་གི་རེད་ཟེར་ན། དང་ལྡན་ལ་གསུངས་འདུག་དང་ལྡན་ཟེར་རྗེ་བཙུན་རིན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་བརྟག་གཉིས་ཀྱི་འགྲེལ་པ་དེ་རེད། ཡུལ་ཅན་ངོས་འཛིན་འཕགས་པའི་མཆན་ལུགས། ད་དེ་ཡུལ་ཅན་ངོས་འཛིན་ལུགས་ཅིག་ལ། ཆོས་རྒྱལ་འཕགས་པའི་མཆན་ཅིག་ཡོད་རེད། འདི་ཏོག་ཙམ་མ་འདྲ་ཡོད་རེད། དེ་ཡང་མ་འགྲིག་པ་དེ་རིང་གི་མ་རེད། དེ་ཡང་འགྲིག་གི་ཡོད་རེད་ཟེར་བ་རེད། ཡུལ་ཅན་ངོས་འཛིན། ཡུལ་ཅན་37ངོས་འཛིན་ནི་འཕགས་པའི་མཆན་གྱི་ལུགས་འདི་ནི། ཡུལ་ཅན་37ངོས་འཛིན་ལུགས་ལ་ཆོས་རྒྱལ་འཕགས་པའི་མཆན་བུ་ཞིག་བཏབ་ཡོད་རེད། དེ་ལ་ཟེར་བ་རེད། ཡུལ་ཅན་ངོས་འཛིན་ནི་འཕགས་མཆན་གྱི་ལུགས་འདི་ནི། བདག་མེད་ཀྱི་བསྟོད་པ་དང་བདག་མེད་བསྟོད་པ་ནས་བཤད་པ་དང་མི་མཐུན་ཡང་། མི་མཐུན་པ་ཡིན། མཐུན་དགོས་པ་མ་རེད། ག་ཚོད་བདག་མེད་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཡུལ་ཅན་ངོས་འཛིན། ཡུལ་ཅན་37ངོས་འཛིན་ལུགས་ཅིག་བདག་མེད་པའི་བསྟོད་པའི་ནང་གསུངས་པ་རེད། དེ་དང་ཆོས་རྒྱལ་འཕགས་པའི་མཆན་བུ་གཉིས་དེ་འདྲ་གི་ཡོད་མ་རེད། མི་མཐུན་པ་ཡིན་ན་ཡང་། རྩ་རྒྱུད་དགོངས་པ་ཕྱག་ཆེན་ཐིག་ལེ་དང་སྦྱར་ནས་བཤད་པའི་ལུགས་ཡིན་པས་ཟེར་ན། དེ་ནས་རྩ་རྒྱུད་བརྟག་གཉིས། འཕགས་པ་རིན་པོ་ཆེ་གི་མཆན་དེ་ནི་རྩ་རྒྱུད་བརྟག་གཉིས་དགོངས་པ་ཕྱག་ཆེན་ཐིག་ལེ་དང་སྦྱར་ནས་བཤད་པའི་ལུགས་ཡིན་པས་མཚན་ལྡན་གྱི་སྲོལ་ཞིག་ཡིན་ལ། ཨ་ནི་འདི་ལུགས་སྲོལ་མཚན་ལྡན་རེད། ནོར་ཡོད་མ་རེད་ཟེར་བ་རེད། དེ་ཡང་། དེ་ནས་ག་སོ་རེད། ཕྱག་ཆེན་ཐིག་ལེར་སྦྱར་ནས་བཤད་པ་ཡིན་ན་ཨ་ནི། དང་ལྡན་གྱི་འབྲུ་གནོན་དང་མཐུན་དགོས་པ་རེད་ཟེར་བ་རེད། དེ་ཡང་ཟེར་ན། ཡུལ་ཅན་ངོས་འཛིན་འཕགས་མཆན་དེ་ཡང་། བདག་ཅན་གྱི། དང་ལྡན་གྱི་འབྲུ་གནོན་གྱི་སྐབས་དང་སྦྱར་ན་མཐུན་གྱི་ཡོད་རེད་ཟེར། དེ་ཡང་དང་ལྡན་ཉིད་ལས། ཕྱག་ཆེན་ཐིག་ལེ་དགོངས་པའི་ཡུལ་28ཏེ། དེ་རྒྱན་དབུ་རྒྱན་སྤྱི་བོ། ཛ་ལན་དྷ་ར་སྤྱི་གཙུག་ཞེས་གསུངས་པས་སོ་ཟེར་གསུངས་འདུག་ཟེར་བ་རེད། འོ་དེ་རེད་དེ་རེད། དེས་ན་གོང་དུ་རྒྱ་ཆེར་བསྟན་པ་རྒྱུ་མཚན་དེས་ན་དང་ལྡན་ལས། དེ་གསལ་བར་བྱ་བ་ནས་བཤད་པའི་ཡུལ་ཅན་ངོས་འཛིན་ལ་བརྟག་གཉིས་དགོངས་པ་དེ། ཡུལ་ཅན་ངོས་འཛིན་ལ་བརྟག་གཉིས་དགོངས་པ་དེ་གསལ་བར་བྱ་བ་ནི་བཤད་པའི་རྒྱུད་སམ་བུ་ཊ་དང་ཕྱག་ཆེན་ཐིག་ལེའི་རྒྱུད་གཉིས་ཀྱི་དགོངས་པ་ཁ་བསྐངས་ནས་ཨ་ནི་འཁྲུགས་བསྡེབས་པ་དང་དུ་འཁྲུགས་བསྡེབས་ནས་རིམ་པ་བཞིན་དུ་བཤད་པ་ཡིན་ཞེས་གསུངས་པས། ཨ་ནི་དང་ལྡན་ལས་བཤད་པའི་བཤད་རྒྱུད་གཉིས་ཟེར་ཏེ་བཤད་རྒྱུད་དེ་ག་རེ་རེད་ཟེར་ན་སམ་བུ་ཊ་དང་ཕྱག་ཆེན་ཐིག་ལེའི་རྒྱུད་ཡིན་ཞིང་། སམ་བུ་ཊའི་རྒྱུད་ཀྱི་དགོངས་པ་ཁ་བསྐངས་པའི་ཡུལ་ཅན་རྣམ་གཞག་ནི་ཨ་ནི། མངོན་མཐོ་ལྗོན་ཤིང་སྐབས་ན་ཤིན་ཏུ་གསལ་པོ་འདུག་མངོན་མཐོའི་སྐབས་ན་ཤིན་ཏུ་གསལ་བ་དང་། ད་ག་ནང་བཞིན་བདག་མེད་པའི་བསྟོད་པ་དང་ལྷའི་རིམ་པ་ལྟར་བསྟོད་པའི་སྐབས་རྣམས་སུ་གསལ་པོ་ཞིག་གསུངས་འདུག་ཟེར་བས། ཡང་ཕྱག་ཆེན་ཐིག་ལེ་ལས་རྩ་རྒྱུད་དགོངས་པ་ཁ་བསྐངས་པའི་ཡུལ་ཅན་རྣམ་གཞག་དེ་འདི་ཚོ་ད་ལས་སླ་པོ་རེད། ཚིག་རྣམ་གཞག་དེ་ནི་དང་ལྡན་ཉིད་ལས་འབྲུ་གནོན་གྱི་སྐབས་སུ། དང་ལྡན་ཉིད་ལས་འབྲུ་གནོན་གྱི་སྐབས་སུ་བཤད་པ་རྣམས་དང་། བརྟག་གཉིས་འཕགས་མཆན་ལས་གསུངས་པ་རྣམས་ཡིན་པས། མཐོང་བ་ཡིན་དུས་གཅིག་མཐོང་བ་རྒྱུ་མཚན་ནི་ཅིག་ཤོས་གཞན་དག་དེ་ལ་ད་མཐུན་གྱི་རྒྱུད་དང་མཐུན་གྱི་མེད་དུ་སྐུར་བ་འདེབས་པར་མི་བྱ་ཞིང་ཟེར་ག་རེ་ཟེར་ན། དེ་ནས་གཅིག་མཐོང་བ་རྒྱུ་མཚན་དེ་བྱས་ནས་ཟེར་ནས་ཟེར་དུས་ད་རྗེ་བཙུན་གྲགས་པ་རྒྱལ་བརྩམས་པའི་དེ་རེད་པ་ག་ཟེར་རེད། བདག་མེད་མའི་བསྟོད་པ་ལྟ་བུ་གཅིག་མཐོང་བ་རྒྱུ་མཚན་དེ་བྱས་ནས། དེ་དང་མ་མཐུན་པ་འཕགས་པ་རིན་པོ་ཆེ་ཕྱག་ཆེན་ལྟ་བུ་མཐོང་ནས་ཨ་ནི་འཕགས་པའི་རྗེ་བཙུན་དགོངས་པ་ལོངས་མི་འདུག་ཟེར་ན་སྐུར་བ་འདེབས་པ་བྱེད་རུང་གི་མ་རེད་ཟེར། བྱེད་མི་རུང་དེ་རེད། བྱེད་མི་རུང་བ་རེད། གཉིས་ཀར་རྒྱུད་ཀྱི་དགོངས་པ་དང་འགྲོ་དགོས་པ་རེད། འདུ་བ་དང་ཉེ་བའི་འདུ་བ་གཉིས་ལ་དབྱེ་བ་མ་བྱུང་སྙམ་པའི་ལོག་རྟོག་ཀྱང་མི་ཨ་ནི་ རྒྱུད་ནང་དུ་བརྟག་གཉིས་ལྟ་བུ་རྒྱུད་ནང་དུ་བསྡུ་བ་དང་ཉེས་པའི་བསྡུ་བ་གཉིས་ལ་དབྱེ་བ་མ་བྱུང་སྙམ་པའི་ལོག་རྟོག་ཡང་མི་དགོས། ལོག་རྟོག་ཡང་སྐྱེ་གི་མ་རེད། ལོག་རྟོག་བྱེད་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། འོ་ད་དེ་ཚོ་གཞུང་ཁོ་རང་ནས་ཁ་གསལ་པོ་ཞེ་དྲག་འདུག་དེ་ནས་ཞིབ་ཏུ་ཞིབ་པོ་ཞིབ་པོ་གསལ་པོ་དེ་བཤད་རུང་གི་སྦྱར་རུང་གི་མ་རེད་གསུངས། དེ་ཁྲིམས་དེ་འཁྱེར་ན། དེ་ནས་པཎ་ཆེན་གྱི་བཞེད་པ་ལུགས་གཅིག་ལ་ཡང་པཎ་ཆེན་རིན་པོ་ཆེ་གིས་དེ་ནས་ག་སོ་རེད། ཡུལ་ཅན་37རྩི་ལུགས། ཡུལ་ཅན་རྩི་ལུགས་ཅིག་ཡོད་རེད། དེ་ལ་བཞེད་པ་སྔ་མ་དང་ཕྱི་མ་གཉིས་བྱུང་རེད། ཡང་པཎ་ཆེན་གྱི་བཞེད་པ་ལུགས་གཅིག་ལ་འདི་རེད། པཎ་ཆེན་རིན་པོ་ཆེ་གི་དགོངས་པའི་ལུགས་གཅིག་ལ་འདི་རེད་འདུག་ཟེར། བརྟག་གཉིས་ཀྱི་དངོས་བསྟན་ཡུལ་ཅན་32ཀྱི་སྟེང་དུ། བརྟག་གཉིས་ཀྱི་དངོས་སུ་མ་སོང་བ་རྣམས། བདེ་མཆོག་ནས་གསུངས་པའི་ཡུལ་ལྔ་བསྣན་ནས་སློབ་པའི་གནས་རྐྱང་པ་ལ་37བཤད་པ་ལ་སྙིང་པོ་མ་མཐོང་ཟེར། ད་དེ་འདྲ་ཅིག་ཡང་པཎ་ཆེན་རིན་པོ་ཆེའི་ཡུལ་ཅན་37ཀྱི་ངོས་འཛིན་ལུགས་ཅིག་འདི་འདུག་ཟེར། འདི་ག་རེ་རེད་ཟེར་ན། བརྟག་གཉིས་ནས་དངོས་སུ་བསྟན་པའི་ཡུལ་32ཀྱི་སྟེང་དུ། བརྟག་གཉིས་ནས་དངོས་སུ་མ་གསུངས་པ། བདེ་མཆོག་ནས་དངོས་སུ་གསུངས་པའི་ཡུལ་ལྔ་བསྣན་ནས་སློབ་པའི་གནས་རྐྱང་པ་ལ་དེ་ནས་ཡུལ་ཅན་37ཞེས་དེ་འདྲའི་དབྱེ་བ་བྱེད་ཀྱི་འདུག་བཤད་པ་ཡང་སྙིང་པོ་མ་མཐོང་། འདི་ལ་སྙིང་པོ་གང་ཡང་མི་འདུག་གསུངས་པ་རེད། སྙིང་པོ་མི་སྣང་སྟེ་ཟེར། ག་རེ་ཟེར། ཁུངས་དང་མ་འབྲེལ་ཟེར། འདི་ལ་ཁུངས་རྩ་ནས་མི་འདུག་ཟེར། ཁུངས་རྩ་ནས་ཁུངས་མེད། སྙིང་པོ་ཞེ་དྲག་མི་འདུག་ཟེར། མདོར་ན། འཁྲུལ་པའི་དྲི་མ་མཐའ་དག་སྤངས་པ་ས་སྐྱའི་རྗེ་བཙུན་གོང་མའི་གསུང་རབ་རིན་པོ་ཆེ་རྣམས་ལ་རྣམ་དཔྱོད་ཀྱིས་གཟིགས་པའི་འཇུག་པ་གལ་ཆེ་སྟེ་ཟེར། ད་མདོར་བསྡུས་བཤད་པ་ཡིན་ན། དེ་ནི་སྐྱོན་རྩ་ནས་མ་རྒྱུག་རྗེ་བཙུན་གོང་མའི་གསུང་རབ་དེ་ཚོ་ལ་རང་གི་ཤེས་རབ་ཀྱིས་སློབ་སྦྱོང་བྱས་ཏེ། དེ་ནི་གལ་ཆེན་པོ་རེད་ཟེར་བ་རེད། དེར་གཟིགས་པའི་སྤྱན་ཡངས་པར་བྱུང་ན་ཟེར་རོ། ད་དེར་གཟིགས་པའི་སྤྱན་ཡངས་པར་ལྷུང་ན་ཟེར་ཏེ། ལྷུང་དེ་ག་རེ་ཡིན་ན་ད་བྱུང་ཟེར་ན། དེར་གཟིགས་པའི་སྤྱན་ཡངས་པར་བྱུང་ན་ཟེར་དུས། ཨ་ནི་རྗེ་བཙུན་གོང་མ་ལྔའི་གསུང་རབ་ལ་ཨ་ནི་ཤེས་རབ་ད་གཟིགས་པའི་སྤྱན་ཡངས་པར་གྱུར་ན་ཟེར། ད་དེ་ནས་སློབ་སྦྱོང་དེ་དེར་གཟིགས་པའི་སྤྱན་ཡངས་པར་བྱུང་ན་ཟེར་ན། རྗེ་བཙུན་གོང་མ་ལྔའི་ད་དོན་དག་དེ་རེད། དེར་གཟིགས་པའི་སྤྱན་ཡངས་པར་གྱུར་ན་སྟེ་བྱུང་ན་སྟེ། རྗེ་བཙུན་གོང་མ་ལྔའི་གསུང་རབ་ལ་སློབ་སྦྱོང་རྒྱ་ཆེན་པོ་བྱས་བཞག་པ་ཡིན་ན་ཟེར་བ་རེད། སྔར་གྱི་སྔར་པཎ་ཆེན་ཤཱཀྱའི་མཆོད་རྟེན་ལ་བྱུང་བའི་ལོག་རྟོག་དེ་རྣམས་བྱུང་དོན་ཡོད་མ་རེད་ཟེར་བ་རེད། ད་འདིར་དོགས་པ་འདི་བྱུང་སྟེ། ཡུལ་ཅན་ངོས་འཛིན་གྱི་སྐབས་འདིར་དོགས་པ་འདི་ཡོང་གི་རེད། དོགས་པ་འདི་འདྲ་ཅིག་ཡོང་སྲིད་པ་རེད་ཟེར། སྐབས་འདིར་དོགས་པ་འདི། ཡུལ་ཅན་ངོས་འཛིན་གྱི་སྐབས་འདིར་དོགས་པ་འདི་འདྲ་ཅིག་འདི་ལྟ་བུ་བྱུང་སྟེ་ཟེར་བ་རེད། ག་རེ་ཟེར་ན་དོགས་པ་འདི་རེད། དེ་ལ་དོགས་པ་པཎ་ཆེན་གྱིས་བསླངས་པ་རེད། དོགས་པ་ཡང་པཎ་ཆེན་ངག་དབང་ཆོས་གྲགས་བསླངས་པ་རེད། ལན་ཡང་ཁོ་རང་གིས་སྤྲད་ཀྱི་འདུག་དོགས་པ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་བ་རེད། གནས་ཀྱི་དབྱེ་བར་གྱི་ཡུལ་ཅན་བཞི་པོ་དེ་ཆོས་ཅན། བརྟག་གཉིས་ལས་ཀྱེ་བཅོམ་ལྡན་འདས་གནས་ལ་སོགས་པ་གང་ལགས་ཞེས་པའི་འབྲེལ་སྒྲ་ཆད་སོང་ནས། ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ། གནས་ལས་ཛ་ལན་དྷ་རར་བཤད་ཞེས་པའི་ཚིག་ཟུར་གྱི་གནས་ནི་ཞེས་པའི་དངོས་བསྟན་གྱི་གནས་ཡིན་པའི་གནས་ཡིན་ཏེ། གནས་ཀྱི་ཡུལ་ཅན་ཡིན་པའི་ཕྱིར་ཟེར། ཡིན་པའི་ཕྱིར། འདི་བར་དུ་ཐལ་འགྱུར་དང་དེ་རང་དམིགས་བསལ་འབྲེལ་བ་དགོས་ངེས་གསལ་པོ་འདུག་གོང་དུ་འདོད་ན་ཟེར། གོང་དུ་འདོད་ན་ཟེར་ཏེ། དེ་ནས་ཀྱེ་བཅོམ་ལྡན་འདས། གནས་ལ་སོགས་པ་གང་ལགས་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ་ཟེར་བ་ལ་གོང་དུ་འདོད་ཟེར་བ་ཡིན་ན་ཟེར་བ། ཨ་ནི་དེ་ཆོས་ཅན། དེ་ཆོས་ཅན་ཟེར་དུས། ཆོས་ཅན་དེ་རེད་པ་ག་སོ་རེད། ཆོས་ཅན་དེ་དེ་རེད་པ་ག་གནས་ཀྱི་དབྱེ་བར་གྱུར་པའི་ཡུལ་ཅན་བཞི་པོ་དེ། གནས་ཀྱི་དབྱེ་བར་གྱུར་པའི་ཡུལ་ཅན་བཞི་པོ་དེ་ཆོས་ཅན་ཟེར། ཡུལ་ཅན་བཞི་པོ་དེ་ཆོས་ཅན། གནས་དང་ཉེ་བའི་གནས་དང་ནི་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ། འདོད་པའི་ཕྱིར། འདོད་པའི་ཕྱིར་ཟེར་རེད། འདོད་པའི་ཕྱིར་ག་རེ། དེ་ནས་ག་སོ་རེད། ཀྱེ་རྡོ་རྗེ། ཀྱེ་བཅོམ་ལྡན་འདས། གནས་ལ་སོགས་པ་གང་ལགས་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་འདོད་པ་དེའི་ཕྱིར་ཟེར། ཁྱབ་སྟེ་ཟེར་དུས། དེ་ནས་ཀྱེ་བཅོམ་ལྡན་འདས་གནས་ལ་སོགས་པ་གང་ལགས་ཞེས་པའི་དངོས་བསྟན་གྱི་གནས་ཡིན་ན། དེ་ནས་གནས་དང་ཉེ་བའི་གནས་དང་ཞེས་པའི་དངོས་བསྟན་གྱི་གནས་ཡིན་པའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར། ཁྱབ་ཀྱི་རེད་ཟེར་བ་རེད། ག་རེ་ཁྱབ་སྟེ། གནས་དང་ཉེ་བའི་གནས་དང་ནི་ཞེས་པ་ལ་འཁྲུལ་ནས་གནས་ལ་སོགས་པ་གང་ལགས་ཞེས་པའི་བརྟག་གཉིས་གཞུང་དེ་འབྱུང་བའི་ཕྱིར། གོང་དུ་འདོད་ན་ཟེར། ད་གོང་དུ་འདོད་ན་ཟེར། གོང་དུ་འདོད་ན་ཟེར། གོང་དུ་འདོད་ན་ག་རེ། དེ་ནས་གནས་དང་ཉེ་བའི་གནས་དང་ནི་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ་ཞེས་པ་ལ་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནས་འདོད་ལན་སྤྲད་པ་ཡིན་ན། གོང་དུ་འདོད་ན་ཟེར། ད་གོང་དུ་འདོད་ན། གོང་དུ་འདོད་ན་སྟེ། གནས་དང་ཉེ་བའི་གནས་དང་ནི་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ་ཞེས་པ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ཆོས་ཅན། གནས་ཀྱི་དབྱེ་བར་གྱུར་པའི་ཡུལ་ཅན་བཞི་པོ་དེ་ཆོས་ཅན། འདི་རྣམས་ས་ནི་12ལས་ཞེས་པའི་དངོས་བསྟན་གྱི་ས་དང་པོ་ཡིན་པར་ཐལ། གནས་དང་ཞེས་པའི་དངོས་བསྟན་གྱི་གནས་ཡིན་པའི་ཕྱིར་ཞེས་ཟེར་རྒྱུ་ལན་ཇི་ལྟར་བྱ། འདི་ལ་ལན་ག་འདྲ་སྤྲད་དགོས་རེད་ཟེར་བ་རེད། ད་རྟགས་གསལ་དེ་གསལ་པོ་རེད། ཁོ་རང་གསལ་པོ་གསལ་པོ་རྐྱང་རེད། ད་ལན་ག་འདྲ་སྤྲད་དགོས་རང་གི་གོ་ཚོད་ཟེར། པཎ་ཆེན་རིན་པོ་ཆེ་ཁོ་རང་ལན་འདི་འདྲ་སྤྲད་ཀྱི་ཡིན་ཟེར། གོང་གི་འདོད་ལན་ལ། གོང་གི་འདོད་ལན་དེ་ག་རེད། གོང་གི་འདོད་ལན་ལ་ཟེར་དུས། གོང་གི་འདོད་ལན་ལ། གོང་གི་འདོད་ལན་ལ། འཕངས་པའི་ཐལ་བ་ཟེར་ནས་དང་པོ་གོང་གི་འདོད་ལན་ག་རེ་ཧ་གོ་བ་བྱེད། གོང་གི་འདོད་ལན་ཟེར་དུས་དེ་ནས་འདི་རེད་བ། གནས་ཀྱི་དབྱེ་བར་གྱུར་པའི་ཡུལ་ཅན་བཞི་པོ་དེ་ཆོས་ཅན། ཀྱེ་བཅོམ་ལྡན་འདས་གནས་ལ་སོགས་པ་གང་ལགས་ཞེས་པའི་དངོས་བསྟན་གྱི་གནས་ཡིན་པར་ཐལ། གནས་ནི་ཛཱ་ལན་དྷ་ར་ཞེས་པའི་ཚིག་ཟུར་གྱི་གནས་ནི་ཞེས་པའི་དངོས་བསྟན་གྱི་གནས་ཡིན་པའི་ཕྱིར། གནས་ཀྱི་ཡུལ་ཅན་ཡིན་པའི་ཕྱིར། ཞེས་པའི་སྐབས་སུ་འདོད་ལན་སྤྲད་པ། འདོད་ལན་སྤྲད་པ་ཡིན་ན་ཟེར། ད་འདོད་ལན་སྤྲད་པ་དེ་ལ་ཡང་བསྐྱར་ཐལ་འགྱུར་བཏང་བ་རེད། འདོད་ལན་སྤྲད་ནས་དེ་ལ་འདོད་ལན་སྤྲད་པ་ལ་དེ་ནས་འཕངས་པའི་དང་འདི་ལ་ཐལ་འགྱུར་བཏང་བ་རེད། དེ་ཆོས་ཅན། གནས་དང་ཉེ་བའི་གནས་དང་ནི་དངོས་བསྟན་གྱི་གནས་ཡིན་པར་ཐལ། འདོད་པའི་ཕྱིར་ཞེས་ཐལ་བ་ཅིག་འཕངས་པ་རེད། ད་ཐལ་བ་འདི་ལྟ་བུའི་ཐལ་བ་དེ་ལ་ཁྱབ་པ་མེད་ཙམ་རིགས་སམ་སྙམ་སྟེ། འདི་ཐལ་བ་དེ་ལ་ཁྱབ་པ་མེད་ཟེར་ལབ་ན་འགྲིག་འདུག་ཟེར་བ་རེད། ད་ག་རེ་ཐལ་བ་གཉིས་པ་དེ་ལ། གོང་གི་འདོད་ལན་འདོད་ན་ཟེར་ན། འདོད་ལབ་པ་ལ་ད་ཐལ་འགྱུར་དང་པོ་ལ། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པ་རེད། འདོད་ལན་སྤྲད་པ་དེ་ཡང་བསྐྱར་ཐལ་འགྱུར་ཞིག་བཏང་བ་རེད། འདི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་རེད་འདུག་ག་རེ་ཟེར་ན། དེ་ནས་རྒྱུ་མཚན་ག་རེ་ཟེར་ན། གནས་ཀྱི་དབྱེ་བར་གྱུར་པའི་ཡུལ་ཅན་བཞི་པོ་དེ། གནས་དང་ཉེ་བའི་གནས་རྣམས་ནི་ཞེས་སོགས་དངོས་བསྟན་གྱི་གནས་དང་ཉེ་གནས་ལ་སོགས་པ་ལ་ཡིན་པ་ལ་འོས་མེད་ཅིང་དེ་མ་གཏོགས་འགྲོ་ས་ཡིན་པ་ད་ག་རང་རེད་དེ་ཡོད་རེད། མདོར་བསྟན་དུ་གནས་དང་ཉེ་བའི་གནས་སོགས་ས་12བསྟན་པ་ལ་འཕྲོས་ནས། བརྟག་གཉིས་ནང་ལ་སླར་བཅོམ་ལྡན་འདས་ལ་གནས་སོགས་ཀྱི་དབྱེ་བ་གནས་སོགས་ཀྱི་ས་དེ་དང་དེར་གྲོལ་བྱེད་དམ་ཐོབ་བྱའི་ཡུལ་ཅན་རྣམས་གང་དང་གང་ལགས་ཞེས་ཞུ་བ་སྟོན་པར་བྱ་བ་ལ། ཨ་ནི་བཅོམ་ལྡན་འདས་བར་བརྟག་གཉིས་ནང་དུ་བཅོམ་ལྡན་འདས་གནས་ལ་སོགས་པ་གང་ལགས་ཞེས་བྱུང་བ་འདི་རེད་ཟེར་བ། ཨ་ནི་གོང་དུ་བཤད་པ་ན་ཁྱབ་པ་མེད་ཙམ་དེ་ལྟར་བྱེད་པ་ཡིན་ན། དེ་ནི་གོང་དུ་བཤད་པ་དེ་ལྟར་བྱེད་པ་ཡིན་ན་གནས་དང་ཉེ་གནས་ལ་སོགས། དེ་ཚོ་རྒྱུའི་སྒོ་ནས་མིང་བཏགས་པ་རེད། ཐོབ་བྱེད་རྒྱུའི་སྒོ་ནས་མིང་བཏགས་པ་རེད། ད་གནས་དང་ཉེ་གནས་ལ་སོགས། ཨ་ནི་གསང་སྔགས་ནས་རྡོ་རྗེ་ཐེག་པ་ནས་བཤད་པའི་ས་ཡི་མིང་དེ་ཚོ་རྒྱུའི་སྒོ་ནས་མིང་བཏགས། ཕར་ཕྱིན་གཤེགས་པ་ནས་བཤད་པའི་ས་རབ་ཏུ་དགའ་བ་དྲི་མ་མེད་པ་ལ་སོགས་པ་དེ་ཚོ་འབྲས་བུའི་སྒོ་ནས་བཏགས་པར་གསུངས་པ་དང་ཡང་ཨ་ནི་གོང་དུ་བཤད་པ་ལེགས་པར་འབྱོར་བ་ཡིན་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་གང་ལྟར་འདི། གཞུང་ཁུངས་གཞུང་ནི་ཁོ་གསལ་པོར་བཤད། སོ་སོས་ཞིབ་དཔྱད་ཅིག་བསྟར་བ་བྱེད། དེ་ནང་ནས་ད་ང་ཚོ་འདི་ནས་མ་དཔེ་གཅིག་ང་ཚར་ཡོད་རེད། ད་ལྟ་ངས་བཙལ་གི་ཡིན། འདི་དང་དེ་ང་ཚོ་མ་དཔེ་དེ་ཡར་གཡར་གི་ཡིན། ཨ་ནི་འདི་སྡོམ་གསུམ་མཐའ་དཔྱོད་དེ་སྦྱངས་ཚར་བའི་མཇུག་ལ་ཨ་ནི་མ་དཔེ་དེ་དང་ད་ང་ཚོ་བཟོ་སྐྱོར་དང་འགྲིག་མི་འགྲིག་བསྟར་བ་བྱེད། ལགས་སོ།